ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་རིང་ང་ཚོ་གི་སློབ་ཚན་བརྗོད་གཞི་འདི་ཡང་ཏོག་ཙམ་ལོགས་ཀ་ཡིན། ག་རེ་བྱས་ལབ་ཡིན་ན། དེ་སྔོན་ནས་ང་ཚོ་ད་བདུན་ཕྲག་གཟའ་མིག་དམར་ཆ་ཅན་ང་ཚོ་ད་ལྟ་བརྗོད་གཞི་མིའི་གཟུགས་པོའི་གི་ཨ་ནི་མ་ལག་ཆེ་10་སྒང་ལ་ང་ཚོ་འགྲོ་དང་འགྲོ་བཞིན་པ་རེད། དེ་ཡང་གློ་བུར་དུ་ང་ཚོ་འདིའི་བར་དུ་དེ་ལ་ང་ཚོ་ད་ལྟ་བརྗོད་གཞི་འདི་དམིགས་བསལ་ཅིག་སློབ་ཚན་ནང་བཅུག་དགོས་པའི་རྒྱུ་མཚན་རེད་བ། ད་ལྟ་འདིའི་དུས་ཚོད་འདི་ཨ་ནི་དུས་ཚོད་ཏག་ཏག་རོ་ཞིག་འདིའི་བར་དུ་འཁེལ་བསྡད་ཙང་ཨ་ནི་དམིགས་བསལ་ད་ལྟ་བརྗོད་གཞི་འདི་འདིའི་བར་དུ་དེ་ང་ཚོ་བཅུག་ནས་ཨ་ནི་འདིའི་བར་དུ་རོབ་ཅིག་ཨ་ནི་འགྲེལ་བཤད་ཞིག་བརྒྱབ་ན་བསམ་སོང་ར། སྤྱིར་བཏང་འདིའི་ཐོག་ལ་དོ་དབྱིངས་ཡོད་མཁན་དང་ཨ་ནི་ནམ་རྒྱུན་ནས་དོ་སྣང་བྱེད་མཁན་མང་ཆེ་གིས་ད་འདིའི་བར་འདིའི་ཐོག་ལ་མཁྱེན་རྟོགས་དགོས་རེད་ར། གསལ་པོ་མཁྱེན་རྟོགས་དགོས་རེད། ཡིན་ནའི་ལས་ད་མ་མཁྱེན་པ་དང་ཨ་ནི་འདི་ག་ལ་ཏིས་ཁ་གསལ་འགྲེལ་བཤད་རྒྱག་ཡ་ཅིག་ཐབས་ཤེས་བྱེད་ཆེད་དུ་ཨ་ནི་དེ་རིང་བརྗོད་གཞི་འདི་དམིགས་བསལ་འདི་བརྗོད་གཞི་བདམས་ནས་ཨ་ནི་དེ་རིང་གི་སློབ་ཚན་ལེ་ཚན་འདི་ནང་ལ་བརྗོད་གཞི་འདི་ཨ་ནི་འགྲེལ་བཤད་རྒྱག་འོ་དེ་འདི་རུ་བྱས་ར། ད་དེ་རིང་ང་ཚོ་བརྗོད་གཞི་འདི་ག་རེ་ལབ་ན། ཏོག་དབྱིབས་ནད་དུག་གི་ར་འགོག་ཁབ། འགོག་ཁབ་ལབ་ནའི་འདྲ་ཡང་མིན་ན་སྨན་ཁབ་ར། ཨ་ནི་ཏོག་དབྱིབས་ནད་དུག་གི་ཝེག་སི་ནེ་ཤན། ད་ཁྱེད་རང་ཚོ་ཁྱེད་རྣམ་པ་མང་པོ་ཅིག་ད་དོ་སྣང་བྱུང་ཡོད་ཀྱི་རེད། དུས་སང་ད་གསར་འགྱུར་ནང་ལྟ་ནའི་འདྲ། ཨ་ནི་ཚགས་པར་ནང་ལྟ་ནའི་འདྲ། བརྒྱུད་ལམ་ག་འདྲ་ཅིག་ནང་ལྟ་བ་ཡིན་ནའི་ད་དུས་སང་སྔོན་ཁབ་ཏོག་དབྱིབས་ནད་དུག་གི་ཨ་ནི་འགོག་སྨན་དང་སྨན་ཁབ། འགོག་སྨན་ལབ་ནའི་འགྲིག་འདུག་སྨན་ཁབ་ལབ་ནའི་འགྲིག་འདུག་ད་དུས་སང་མང་པོ་ཅིག་གསར་པ་བཏོན་ཡོང་གི་རེད། ཨ་ནི་ཕྱི་རྒྱལ་ཁག་ཏུ་བ་ཡིན་ན་དེ་སྔོན་2020་མ་རྫོགས་སྔོན་ནས་བཏོན་ཚར། ཨ་ནི་ཚང་མ་རྒྱབ་ཡ་འགོ་ཚུགས་ཚར། རྒྱལ་ཁབ་ཨ་རི་དང་ཨ་ནི་དབྱིན་ཇི་ལ་སོགས་པའི་རྒྱལ་ཁབ་དང་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ཏོག་དབྱིབས་ནད་དུག་གི་སྨན་ཁབ་དེ་གའི་ཚང་མ་རྒྱབ་ཡ་འགོ་བཙུགས་རེད། ལས་གཞི་དངོས་སུ། ད་ཡིན་ནའི་ལས་ང་ཚོ་རྒྱ་གར་ནང་ལོགས་ལ་ཨ་ནི་ང་ཚོ་ཏོག་དབྱིབས་ཀྱི་སྨན་ཁབ། ཏོག་དབྱིབས་ནད་དུག་གི་སྨན་ཁབ་དེ་ད་ཉེ་དུས་བཟོས་ཚར་བ་བྱས། བཟོས་ད་སྔ་ས་ནས་བཟོས་བསྡད་ཡོད་རེད་དེ། འདི་ག་ལ་ད་འདི་ཚོད་ལྟ་རིམ་པ་མང་པོ་ཅིག་ཕྱིན། ད་འདི་ན་ཚན་རིག་གི་ཚོད་ལྟ་འགྲོ་ཡ་རིམ་པ་མང་པོ་ཅིག་ཡོད་རེད། འདི་གའི་ཚང་མ་ཕྱིན་ནས་སྔོན་ཁབ་བཟོས་དུས་ཙམ་པ་ཚོད་ལྟ་བརྒྱུད་རིམ་འགྲོ་སྟངས་ཀྱང་འདི་ནས་ཚོད་ལྟ་བརྒྱུད་རིམ་འདི་གའི་འགྲོ་ཚར་ནས་ཨ་ནི་འཛིན་སྐྱོང་གི་ཨ་ནི་ངོས་འཛིན་ཐོབ་མ་ཐོབ་དང་ད་དེ་འདྲ་གི་རིམ་པ་མང་པོ་ཞིག་འགྲོ་དགོས་ཡོད་ཙང་འདི་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡོང་ཐུབ་ཡ་ནི་མ་རེད། ད་དངོས་གནས་བཤད་ན་ནམ་རྒྱུན་ཝེག་སིན་ལབ་དེ་སྔོན་ཁབ་དེ་གའི་བཟོས་དུས་ཙམ་པ་མང་ཆེ་ལོ་གཅིག་གཉིས་ད་ཉུང་མཐའ་འགོར་ཡ་འདི་རྐྱང་རྐྱང་རེད། ད་ཡིན་ནའི་ད་ལོ་ཛ་དྲག་གི་ནད་དུག་འདི་ཏོག་དབྱིབས་ནད་དུག་འདི་ཛ་དྲག་ཡིན་ཙང་ཛ་དྲག་གི་ཨ་ནི་སྔོན་ཁབ་འདི་ད་ལྟ་བཀའ་འཁྲོལ་ཐོབ་ཡ་དང་ད་མི་མང་ལ་བེད་སྤྱོད་བཏང་ཡ་ཨི་མར་ཇེན་སི་ཡུ་སི་ལབ་འདུག་ཛ་དྲག་བེད་སྤྱོད་བཏང་ཡ་དེ་འདྲའི་ཆེད་དུ་ད་ཞིབ་འཇུག་དང་ལས་ཀ་ག་རེ་ནས་སྔོན་ཁབ་བཟོ་ཡ་གི་ལས་ཀ་ག་རེ་ནས་ད་མགྱོགས་པོ་ཞུ་དུས་ཚོད་སྟངས་འཛིན་བྱས་ནས་བྱེད་ཡ་འདི་ད་ལོ་དམིགས་བསལ་དུས་ཚོད་ཚོད་འཛིན་བྱས་ནས་ད་རྒྱལ་ཁབ་ག་ས་ག་ལ་ད་སྨན་ཁབ་ད་འདྲ་མི་འདྲ་བཟོ་མཁན་མང་པོ་ཅིག་ཡོད་རེད་བ། ད་འདིའི་ནང་ནས་ད་སྐད་གྲགས་ཆེ་ང་ཚོ་ཁ་ཤས་བྱུང་བ་རེད། ད་ཁྱེད་རྣམ་པ་ནམ་རྒྱུན་ཚན་རིག་སློབ་ཁྲིད་སློབ་ཚན་ལ་དོ་སྣང་བྱེད་ཀྱི་ཡོད་རེད། ཚན་རིག་སློབ་ཚན་སྦྱངས་ནས་ཉན་ཡོད་རེད། འདི་འདྲ་ག་ལ་ཕལ་ཆེར་དོ་སྣང་ཡོད་མདོག་ཁ་པོ་རེད་བ། ད་བྱས་ཙང་ཚང་མས་མཁྱེན་གསལ་ལ་ཨ་ནི་ད་ལྟ་བར་དུ་ཏོག་དབྱིབས་སྔོན་ཁབ་རེད་བ། འགོག་ཁབ་ཡང་མིན་ན་སྨན་ཁབ་སྐད་གྲགས་ཆེ་ཁག་ཁ་ཤས་བྱུང་བ་རེད་རེད་བ། ད་ཨ་རི་ནང་ཆ་བཞག་པ་ཡིན་ན་ཨ་ནི་ཕའི་ཛར་བྷའི་ཨོན་ཊེག་གིས་བཟོས་རྒྱུ་གི་སྔོན་ཁབ་འདི་དང་ཨ་ནི་ཡང་དེའི་ཕྱིས་སུ་མོ་ཌར་ན་གི་སྔོན་ཁབ་གསར་པ་ཞིག་ཐོན་རེད། ད་དེ་གཉིས་གཉིས་ཆ་ཨ་རི་ནང་ཆ་བཞག་པ་ཡིན་ན་ང་ཚོ་དབྱིན་ཇིའི་ཡེ་ཤུ་གི་མུ་སི་ལིམ་ངོས་ནས་ད་དེ་གའི་ཚང་མ་ཉོ་ཡས་འགོ་བཙུགས། གཞུང་ངོས་ནས་ད་ཛ་དྲག་གི་བེད་སྤྱོད་བཏང་ཡ་ཅིག་ཡོད་རེད་བ། ཨི་མར་ཇེན་སི་ཡུ་སི་དེའི་ཆེད་དུ་ཨ་ནི་གཞུང་གི་ངོས་ནས་ཉོ་ཡས་འགོ་བཙུགས་བྱས་ནས་ད་དངོས་སུ་རྒྱབ་ཡས་འགོ་བཙུགས། འོ་དེ་འདྲ་བྱས་ནས་ད་རིམ་པ་མང་པོ་ཞིག་འགྲོ་བསྡད་རེད། ད་ད་ལྟའི་རྒྱབ་དང་རྒྱབ་བཞིན་པ་ད་མི་མང་མང་ལ་ད་མི་སེར་ཚང་མར་རྒྱབ་ཡས་ད་དེ་འདྲའི་རིམ་པ་མང་པོ་ཞིག་འགྲོ་བསྡད་རེད། ད་ཡིན་ནའི་རྒྱ་གར་ནང་ལོགས་ལ་ད་ཨེ་ཤི་ཡའི་ནང་ལ་ད་ཤུགས་ཆེ་འགྲོ། རྒྱ་གར་ནང་ལ་མགྱོགས་ཤོས་འགྲོ། ད་ད་ནད་དུག་གི་ཏོག་དབྱིབས་ནད་དུག་གི་འགོག་སྨན་དང་སྨན་ཁབ་མགྱོགས་ཤོས་འགྲོ་ཅིག་ད་རིམ་པ་མགྱོགས་པོ་རུ་བྱུང་རེད། ག་ལ་ན་རྒྱ་གར་ནང་ལོགས་ལ་ཨ་ནི་སྤྱིར་བཏང་གི་ནམ་རྒྱུན་རྒྱ་གར་ནང་ལོགས་ལ་ཨ་ནི་ཝེག་སིན་མང་པོ་ཅིག་ཡོད་ར། ང་ཚོ་ཨེ་བོ་ལ་ཝེག་སིན་དང་ཡང་པོ་ལི་ཡོ་ཝེག་སིན་དང་སྔོན་མ་ནས་ཝེག་སིན་མང་པོ་ཅིག་བཟོ་གི་ར། དེ་རྒྱ་གར་ནང་ལ་སྔོན་མ་ནས་བཟོ་ཡ་གི་བཟོ་སའི་གི་བཟོ་གྲྭའི་ཐོན་ཁུངས་སྔོན་མ་ནས་ཚད་ལྡན་ཡོད་བསྡད་པ་ཐོན་ཁུངས་ཆེན་པོ་བྱས། འཛམ་བུ་གླིང་ནང་དཔེ་ཆ་བཞག་ན་བརྒྱ་ཆ་60་གི་བརྒྱ་ཆ་60་ཙམ་གྱི་ནི་ཝེག་སིན་བཟོ་ཡས་ཀྱི་ཐོན་ཁུངས་བཟོ་གྲྭ་དང་དེ་གའི་ཚང་མ་རྒྱ་གར་ནང་སྔོན་མ་ནས་ཡོད་བསྡད་པ་ཅིག་རེད། དེའི་ཁེ་ཕན་གྱི་ཆེད་དེའི་ཁེ་ཕན་ལ་རག་ལས་དེའི་ཁེ་ཕན་གཞི་བཟུང་ནས་ནི་ད་ལན་གྱི་ད་ཏོག་དབྱིབས་ནད་དུག་གི་ཝེག་སིན་སྨན་ཁབ་དེ་རྒྱ་གར་ནང་ལ་མགྱོགས་པོ་ཅིག་བཟོ་ཐུབ་པ་བྱས། དེ་གཅིག་པོ་མིན་པའི་རྒྱ་གར་ནང་ལ་མགྱོགས་པོ་ཅིག་ད་ལག་བསྟར་བྱས་ནས་དངོས་སུ་རྒྱབ་ཡས་ད་དེ་འདྲའི་འགོ་བཙུགས་ནས་དེ་འདྲའི་གི་ཉེར་ལེན་བརྟེན་ནས་མང་པོ་ཅིག་ཡག་པོ་བྱུང་ཡོད་རེད་བ། ད་ཡིན་ནའི་ཁ་སང་ནམ་རྒྱུན་ཁྱེད་རང་ཚང་མ་གསར་འགྱུར་ཁག་དང་གསར་འགྱུར་བརྒྱུད་ལམ་ཁག་དེ་དང་དྲ་རྒྱའི་ནང་དོ་སྣང་བྱས་པས་ན། ད་ ཨ་རི་དང་དབྱིན་ལན་བཅས་ཡུ་རོབ་ཁག་དེ་གའི་ཚང་མ་གཟའ་ཁ་སང་སྔོན་མ་ལོ་2020་མ་རྫོགས་སྔོན་སྤྱི་ཟླ་12་གཡས་གཡོན་དུ་བ་ནས་རྒྱབ་ཡ་འགོ་ཚུགས་ཚར་རེད། ཁོ་རང་ཚོ་རྒྱབ་ཡ་འགོ་ཚུགས། ད་རྒྱབ་ཡ་དེ་རྒྱབ་སྟངས་རིམ་པ་མང་པོ་ཅིག་ཡོད་ར། མི་མང་ཚང་མ་ལམ་སང་རྒྱབ་ཡ་དེ་ཡོད་མ་རེད་ཟེར་བ། ད་རྒྱབ་སྟངས་ལས་དང་ཤོས་ཁོ་ར་ཨ་ནི་སྨན་ཞབས་པ་དང་སྨན་པ་དང་དེ་འདྲའི་ཛ་དྲག་དེ་འདྲའི་གི་གལ་ཆེ་ཆེ་དེ་གལ་ཆེ། དེ་ནས་ཨ་ནི་མདུན་ལ་སྡོད་མཁན་གྱི་ལས་བྱེད་མང་པོ་ཅིག་ཡོད་ར། ད་སྨན་ཁང་ནང་ལས་ཀ་བྱེད་མཁན་དང་ཨ་ནི་དམག་མི་དང་དེ་ཡང་མ་གཅིག་ཡང་མ་ན་ཚ་དང་འབྲེལ་བ་ཡོད་མཁན་གྱི་མདུན་གྱི་ཕྲོན་ཊི་ལའིན་ནང་ཡོད་ར། དེ་འདྲའི་མང་པོ་ཅིག་ལ་རྒྱག་ཡ་བྱས། དེ་ནས་དེ་ལོ་ན་རྒན་པ་དང་དེ་གས་ད་གཞུང་གི་ཁྲིམས་ག་འདྲ་བཟོས་པ་ནས་དེ་གཞི་བཟུང་ད་འདི་རྒྱབ་ཡ་གི་ད་འགྲོ་སྟངས་ཤིག་འགྲོ་བསྡད་ཡོད་རེད། ད་འདི་ནང་བཞིན་ད་རྒྱ་གར་ཆ་བཞག་པ་ན་ཁ་སང་སྤྱི་ཟླ་དང་པོའི་ཏ་རིག་3་ལ་རྒྱ་གར་འཛིན་སྐྱོང་གི་རྒྱ་གར་གཞུང་འཛིན་གྱི་ད་ལྟ་དབུས་གཞུང་ནས་ཨ་ནི་ཏོག་དབྱིབས་ནད་དུག་གི་སྨན་ཁབ་གཉིས་ལ་ངོས་འཛིན་བྱས་རེད། ད་ཛ་དྲག་བེད་སྤྱོད་བཏང་ཡ་རེད། ད་ཏོག་དབྱིབས་ནད་དུག་སྨན་ཁབ་གཉིས་ལ་ངོས་འཛིན་བྱས་རེད་ཟེར་བ། གཅིག་དེ་ག་རེ་ལབ་ན་ཨ་ནི་ཨོག་སི་ཕོར་གྱི་ནས་ན་ཚ་དེ་སྨན་ཁབ་ཀྱི་བཟོ་ཡ་གི་ན་ཚ་དེ་བཟོ་སྐྲུན་བྱས། ཨོག་སི་ཕོར་ནས་ཌི་ཛའིན་བྱས། བཟོ་ཡ་མང་ཆེ་རུ་ད་ལྟ་པུ་ནེ་ལ་ཡོད་རྒྱུ། ད་པུ་ནེ་སི་རམ་ཨིན་སི་ཊི་ཊུ་ཤན་ལབ་ཡ་ཞིག་འདུག་བ། དེ་ས་སྔོན་མ་ནས་པུ་ནེ་ལ་དེ་བཟོ་སྐྲུན་ཁང་དེ་ཤུགས་ཆེན་པོ་སྔོན་མ་ནས་ཡོད་པ་བྱས། ད་སྔོན་མ་ནས་ཝེག་སིན་མང་པོ་ཅིག་དེ་ནས་བཏོན་གྱི་འདུག་བ། ད་དམིགས་བསལ་ད་ལོ་ད་ལྟ་ཏོག་དབྱིབས་ནད་དུག་ཆེད་དུ་རང་ཆེད་དུ་ཨ་ནི་ད་ལྟ་ཨོག་སི་ཕོར་ནས་ཨེ་སི་ཊ་ཛེ་ནེ་ཀ་དང་ཨོག་སི་ཕོར་ཁོ་གཉིས་མཉམ་སྦྱོར་བྱེད་རྒྱུ་གི་དབྱིན་ལན་གྱི་ད་ལྟ་བཟོ་སྐྲུན་ཁང་ཞིག་འདུག་བ། ཀམ་པ་ནི་ཞིག་འདུག་བ། དེའི་ནད་འབུ་ད་ལྟ་དེ་ཏོག་དབྱིབས་སྨན་ཁབ་དེ་ཝེག་སིན་དེ་ཌི་ཛའིན་བྱས། ད་བཟོ་ཡ་དང་མ་བཟོ་སྐྲུན་བྱས་དང་མེག་ནུ་ཕེག་ཅར་རིང་བྱས་ཚང་མ་ལོ་ང་ཚོ་རྒྱ་གར་ལ་སི་རམ་ཨིན་སི་ཊི་ཊུ་ཤན་ནས་མེག་ནུ་ཕེག་ཅར་བྱས་རོགས་བྱས། འོ་དེ་འདྲས་རོགས་བྱས་ཁོ་རང་ཚོ་མཉམ་འབྲེལ་རོགས་བྱས་ནི་ཨ་ནི་ཨོག་སི་ཕོར་དང་ཨེ་སི་ཊ་ཛེ་ནེ་ཀ་མཉམ་འབྲེལ་གྱིས་རྒྱ་གར་གྱི་པུ་ནེ་ནང་སི་རམ་ཨིན་སི་ཊི་ཊུ་ཤན་ཁོ་ཚོ་མཉམ་འབྲེལ་གྱིས་བཏོན་རྒྱུ་གི་སྨན་དེ་ཀོ་བི་ཤིལ་ཌི་ལབ་ཡ་ཅིག་ཡོད་རེད། ཀོ་བི་ཤིལ་ཌི་ལབ་ཡ་ཅིག་ཡོད་རེད། ཀོ་བི་ཤིལ་ཌི་ལབ་ཁོ་ཚོས་བཏོན་རྒྱུ་གཅིག་དང་། ཨ་ནི་རྒྱ་གར་རང་གི་ནམ་རྒྱུན་ཝེག་སིན་ཀམ་པ་ནི་ཅིག་ཡོད་རེད། བྷ་རད་བྷ་ཡོ་ཊེག་ལབ་ཁོ་ཚོས་ཀོ་ཝེག་སིན་ལབ་ཅིག་ཡོད་རེད། ཁོ་ཚོས་ཀོ་ཝེག་སིན་ལབ་ཅིག་ཡོད་རེད། དེ་གཉིས་གཉིས། ད་འདི་བྱས་ད་ལྟ་འདི་ཡག་པོ་ཞིག་ཆགས་མ་སོང་། འོ་དེ་གཉིས་གཉིས་རྒྱ་གར་དབུས་གཞུང་གིས་ངོས་འཛིན་བྱས་རེད་བ། ད་ད་ལྟ་དེ་པར་ན་ཡོད་པ་ནང་བཞིན་རེད། ཀོ་ཝེག་སིན་དང་ཀོ་བི་ཤིལ་ཌི། ཀོ་ཝེག་སིན་དེ་བྷ་རད་བྷ་ཡོ་ཊེག་ལབ། བྷ་རད་བྷ་ཡོ་ཊེག་གི་ནམ་རྒྱུན་ཝེག་སིན་བཟོས་བསྡད་ཡ་གི་དེ་ཁོ་རང་ཚོ་ནི་ཀམ་པ་ནི་གཅིག་རེད་འདུག་བ། དེ་བཟོ་སྐྲུན་ཁང་ཅིག་དེ་ནས་གཞན་པ་དེ་ཀོ་ཝེག་སིན་དེ་ཀོ་བི་ཤིལ་ཌི་ལབ་དེ་ད་ལྟ་ཨོག་སི་ཕོར་དང་ཨེ་སི་ཊ་ཛེ་ནེ་ཀ་གི་ཌི་ཛའིན་བཟོས་ཀྱོག་དེ་ཨ་ནི་དེ་རྒྱ་གར་ནང་ལ་སི་རམ་ཨིན་སི་ཊི་ཊུ་ཤན་པུ་ནེ་ལ་ཡོད་ཀྱོག་དེ་གི་བཟོ་སྐྲུན་ཁང་དེ་མང་པོ་ཞེ་པོ་ཅིག་བཟོས། འོ་དེ་གཉིས་ནི་ད་རྒྱ་གར་གྱི་སྤྱི་ཟླ་དང་པོའི་ཏ་རིག་3་ལ་ཨ་ནི་ཛ་དྲག་གི་བེད་སྤྱོད་གནང་ཡ་ཆེད་དུ་བཀའ་འཁྲོལ་ཐོབ་པ་རེད། བཀའ་འཁྲོལ་ཐོབ་པ་མ་ཟད་ད་དེ་གཉིས་གཉིས་ནང་ནས་ཀོ་བི་ཤིལ་ཌི་དེ་ཏིས་ཅིག་ད་དྲག་རོ་ཅིག་ཨ་ནི་གཅིག་ནས་ད་ཁོ་ཨོག་སི་ཕོར་དང་ཨེ་སི་ཊ་ཛེ་ནེ་ཀ་ཕ་གི་ཕྱི་རྒྱལ་ནས་ཕར་ཕ་ནས་ཞིབ་འཇུག་བྱས་ནས་ཨ་ནི་བཏོན་རྒྱུ་བྱས་པ། འདི་ག་ལ་ཁོ་རང་ཚོ་གི་ཞིབ་འཇུག་བྱས་པ་དང་ཨ་ནི་ཚོད་ལྟ་རིམ་པ་མང་པོ་འགྲོ་རྒྱུ་འདི་གི་ཚང་མ་གི་སྙན་ཐོ་དང་འདི་གི་ཚང་མ་ཁ་གསལ་པོ་སྟོན་ཡ་ཡོད་ར། དེ་ཡིས་ཨ་ནི་སྔོན་ལ་ཀོ་བི་ཤིལ་ཌི་བེད་སྤྱོད་ཤུགས་ཆེ་བཏང་ཡ་བྱས། དེ་ནས་ཀོ་ཝེག་སི་དང་ད་གཞན་པ་ཡང་ར་ཤི་ཡ་གི་ད་ལྟ་སྨན་ཁབ་གཞན་པ་ཅིག་ཡོད་ར། འདི་གི་ཚང་མ་ད་མ་བཏང་བ་ཡིན་ན་བེད་སྤྱོད་བཏང་ཡ་འགྲོ། ད་དེ་འདྲའི་འཆར་གཞི་མང་པོ་ཅིག་ཡོད་ས་རེད། ད་ཡིན་ནའི་གང་ལྟར། ཀོ་བི་ཤིལ་ཌི་ལབ་དེ་ཨེ་སི་ཊ་ཛེ་ནེ་ཀ་དང་ཨོག་སི་ཕོར་གྱིས་ཌི་ཛའིན་བྱས་ནས་པུ་ནེ་སི་རམ་ཨིན་སི་ཊི་ཊུ་ཤན་ནས་མང་པོ་ཅིག་མེག་ནུ་ཕེག་ཅར་རིང་བཟོ་སྐྲུན་བྱས་ར་བ། དེ་དང་ཨ་ནི་བྷ་རད་བྷ་ཡོ་ཊེག་གི་ཀོ་ཝེག་སི་ལབ་དེ་གཉིས་གཉིས་ད་རྒྱ་གར་ནང་ཡོངས་ཁྱབ་ངོས་འཛིན་བྱས་ནས་ཨ་ནི་དེ་སྨན་ཁབ་རྒྱག་ཡ་གི་དེ་བཀའ་འཁྲོལ་ཐོབ་པ་རེད། སྤྱི་ཟླ་དང་པོའི་ཏ་རིག་3་ནས། ད་ཡིན་ནའི་ད་དངོས་སུ་ག་དུས་རྒྱག་གི་རེད་ལབ་ན། ཨ་ནི་སྤྱི་ཟླ་དང་པོའི་ཁ་སང་ཕྱིས་སུ་དེ་དུས་ཚོད་བཏོན་འདུག་སྤྱི་ཟླ་དང་པོའི་ཏ་རིག་16་ལ། དེ་གཞུག་མ་འདི་རྗེས་མའི་གི་ནི་རེས་གཟའ་ཟླ་བ་ལ་དངོས་སུ་རྒྱག་པའི་འགོ་བཙུགས་ཡ་རེད་ཤག་རྒྱ་གར་ནང་ལ། ད་རྒྱ་གར་མི་འབོར་འཛམ་བུ་གླིང་ནང་མི་འབོར་1.3་བི་ལིན་འགྲོ་འགྲོ། བི་ལིན་1.3། ད་དེ་འདྲའི་གི་མི་འབོར་ཆེ་ཤོས་གཉིས་པ་རུ་ཆགས་བསྡད་ཡོད་རེད། ད་འདི་གས་ལ་དེ་འདྲའི་མི་མང་མི་འབོར་དེ་འདྲའི་མང་པོ་ཅིག་ལ་ཨ་ནི་སྨན་ཁབ་རྒྱག་ཡ་དང་འགོག་ཁབ་རྒྱག་ཡ་དེ་ལས་གཞི་དེ་དཔེ་ད་འཛམ་བུ་གླིང་ནང་ལ་ཤུགས་ཆེ་ཤོས་རུ་ཆགས་བསྡད་ཡོད་རེད། མི་འབོར་ཆེན་པོ་ཡིན་ཙང་། བྱས་ཙང་ད་དེ་གཅིག་ནས་འཛམ་བུ་གླིང་ཚང་མས་ཀྱི་རྒྱ་གར་གྱི་ཝེག་སིན་དང་སྔོན་ཁབ་རྒྱག་སྟངས་འདི་ག་ལ་དོ་སྣང་བྱེད་ཡ་དེ་བྱས་བྱས་ཁོ་ཚོས་ད་རྒྱ་གར་མི་འབོར་མང་པོ་ཡིན་ཙང་ད་འཛིན་སྐྱོང་ཐོག་ནས་སྟངས་འཛིན་བྱེད་སྟངས་ཤུགས་ཆེན་པོ་སྐོར་བ། བྱས་ཙང་འཛིན་སྐྱོང་ཐོག་ནས་སྟངས་འཛིན་བྱེད་སྟངས་འདི་གལ་ཆེན་པོ་ཅིག་ཡིན་ཙང་ཨ་ནི་དེ་རེད། ད་འཛིན་སྐྱོང་ཐོག་ནས་སྟངས་འཛིན་བྱེད་ཡ་གལ་ཆེན་པོ་ཡིན་ཙང་ད་ཝེག་སིན་དངོས་སུ་མར་སླེབས་དུས་ཙམ་པ། ཨ་ནི་མི་མང་མང་པོ་ཅིག་བརྡབ་གསིག་ཐེབས། ཨ་ནི་མི་མང་པོ་ཅིག་ཙམ་པ་ཨ་ནི་དབུས་ནས་མར་མངའ་སྡེ་ལ་བཏང་། མངའ་སྡེ་ནས་རྫོང་ལ་མར་བཏང་། རྫོང་ནས་རྫོང་སོ་སོ་གི་ཨ་ནི་མར་ཁྱབ་ཁོངས་སྨན་ཁང་དེ་ག་ལ་སྨན་ཝེག་སིན་དེ་བཏང་ཡོང་དུས་ཙམ་པ། ད་དེའི་བར་ལ་མི་མང་མང་པོ་བྱས། ཨ་ནི་དེའི་བར་ལ་ཡང་ཁོ་ལས་ཀ་སྡུག་ཅག་བྱས་ནས་ཡང་རྐུ་མ་རྐུ་ཡ་འགྲོ་ད་བཅོམ་འཕྲོག་བཅོམ་བྱས་ག་རེ་ནས་ཡོང་སྲིད་ར། བྱས་ཙང་དེ་འདྲ་མ་ཡོང་ཡའི་ཆེད་དུ་རྒྱ་གར་གྱི་ཁ་སང་སྤྱི་ཟླ་12ཀྱི་ཚེས་28ནས་བྱས་ཐེངས་མ་རིམ་པ་གསུམ། Dry drill བྱེད་ར། Dry drill ལབ་ན་སྐམ་སྦྱོང་འདྲ་བོ་བྱེད་ར། གལ་སྲིད་དངོས་སུ་ཝེག་སིན་སླེབས་དུས་ཙམ་པ་ང་ཚོས་དཀའ་ངལ་ག་འདྲས་འཕྲད་ན་ག་འདྲས་ཞིག་གདོང་ལེན་བྱེད་དགོས་འདུག་ལབ་ཡ་ཅིག་ར། དེ་འོ་དེ་འདྲས་ཅིག་དཀའ་ངལ་མ་འཕྲད་ཆེད་དུ་སྐམ་སྦྱོང་ཞིག་བྱས་རེད་ད། རྒྱ་གར་གཞུང་གིས་སྤྱི་ཟླ་དང་པོ་གི་ཚེས་28་རྩ་དགུ་ལ་ཐེངས་གཅིག་བྱས། དེ་ནས་སྤྱི་ཟླ་དང་པོ་གི་ཚེས། དེ་ནས་འདི་ནང་སྤྱི་ཟླ་དང་པོའི་ཚེས་2ལ། སྤྱི་ཟླ་དང་པོའི་ཚེས། སྤྱི་ཟླ་ཉིས་སྟོང་འདིར་བཞག་ཐེངས་མ་གསུམ་བྱས་འདུག་ཐེངས་མ་གསུམ་བྱས་སྐྱོ་ནས་ནི་ད་ཤུགས་ཆེ་ཤོས་དེ་འདི་བྱས། སྤྱི་ཟླ་དང་པོའི་ཚེས་2དེ་ལ་ད་རྒྱ་གར་རྒྱལ་ཡོངས་ལ་ད་མངའ་སྡེ་ཁག་མ་འདྲ་བ་68ལྷག་ཙམ་ལ་ཁྱབ་ཡ་ཡིན་འདི་གིས་ད་སྐམ་སྦྱོང་བྱས། ད་སྐམ་སྦྱོང་ལབ་ཡ་དེ་ག་འདྲ་རེད་ལབ་ཡིན་ན་ཟེར་བ། ད་དངོས་གནས་ད་ནི་སྨན་འདི་ང་ཚོ་པུ་ནེ་ནས་ཚུར། པུ་ནེ་ནས་ད་རྒྱ་གར་རྒྱལ་ཡོངས་སོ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 ་ལ་ཁྱབ་དགོས་རེད་བ། སྨན་འདི་བཟོས་ས་དེ་པུ་ནེ་རེད་བ། པུ་ནེ་ནས་རྒྱ་གར་རྒྱལ་ཡོངས་སོ་སོ་སོ་ཁྱབ་དུས་ཙམ་པ་དངོས་གནས་དབུས་ནས་ལེན། དབུས་ནས་མར་མངའ་སྡེ་སོ་སོ་སོ་ལ་བཀྲམ། མངའ་སྡེ་སོ་སོ་གི་སོ་སོའི་འོག་ལ་རྫོང་སོ་སོ་སོ་ལ་མར་བཀྲམ། རྫོང་སོ་སོ་གི་རྫོང་སོ་སོའི་འོག་ལ་སྨན་ཁང་ག་ཚད་ཡོད་རེད་ཆེ་ཆེ་དེ་གའི་ནང་མར་བཀྲམ། དེ་གའི་ནས་སྨན་ཁང་སོ་སོ་སོ་གི་ནི་སྨན་ཁང་ནང་ལོགས་ལ་སྨན་པ་དང་སྨན་ཞབས་ཀྱི་མཐུན་རྐྱེན། མི་འབོར་ཆ་ནས་རེད། ཁེ་ལས་ཀྱི་ལས་ཀ་བྱེད་སྟངས་བྱེད་ཕྱོགས་ཆ་ནས་རེད། དེ་གའི་ཚང་མའི་མཐུན་རྐྱེན་སྒྲུབ་པོ་འདུག་སྒྲུབ་ཐུབ་འདུག་སྒྲུབ་མི་ཐུབ་མི་འདུག་རེད་བ། ཨ་ནི་མི་མང་ལ་ཁབ་བརྒྱབ་ཡ་དང་དེ་འདྲས་ཀྱི་ཨ་ནི་ས་ཆའི་ངོ་བོ་ཐོག་ནས་ད་གང་ཅིའི་ཐོག་ནས་གནས་སྟངས་མང་པོ་ཅིག་ག་ལ་ཨ་ནི་ཁོ་ཚོས་ཀྱི་སྦྱོང་བརྡར་བྱེད་དགོས་རེད། ད་སྐམ་སྦྱོང་དངོས་སུ་སྨན་སླེབས་དུས་ཙམ་པ་ད་ཟང་ངེ་ཟིང་ངེ་དང་བརྡབ་གསིག་མ་ཡོང་ཆེད་དུ་བྱས་ཙང་རྒྱ་གར་གཞུང་གིས་སྐམ་སྦྱོང་ཐེངས་རིམ་པ་གསུམ་བྱས་རེད་རེད་བ། དེ་སྔོན་སྤྱི་ཟླ་12ཟླ་མཇུག་ནས་བྱས་སྤྱི་ཟླ་དང་པོ་ཚེས་ཤར་དེའི་བར་དུ་བྱས་ནས་གང་ལྟར་ད་ལྟ་བར་དུ་ཐེངས་མ་གསུམ་བྱས་རེད། སེམས་པ་ཐེངས་མ་གསུམ་ནང་རྒྱ་གར་རྒྱལ་ཡོངས་ལ་ཁྱབ་པ་སྐམ་སྦྱོང་བྱས་རེད། ང་ཚོ་འདི་པ་ཡིན་ན་དྷ་རམ་ས་ལ་འདྲ་བོ་ཡིན་ན་ནི་བདེ་ལེགས་སྨན་ཁང་ལ་ཁ་སང་འདི་པ་ལ་ནི་སྐམ་སྦྱོང་བྱས་ཀྱི་གྲ་སྒྲིག་བྱས་ད་དེ་འདྲས་ཅིག་མང་པོ་འཁྲུག་པོ་ཞིག་འགྲོ་བསྡད་འདུག་བྱས་ཙང་། འོ་དེ་འདྲའི་སྐམ་སྦྱོང་བྱས། ད་སྐམ་སྦྱོང་བྱས་ནས་ག་རེ་ཁེ་ཕན་ཡོང་ལབ་ཡིན་ན། སྐམ་སྦྱོང་བྱེད་དུས་ཙམ་པ་ད་མི་འབོར་མང་པོ་འདུག་ཡོད་རེད། རྒྱ་གར་གཞུང་རྒྱ་གར་རྒྱལ་ཡོངས་ལ། ཨ་ནི་མི་འདི་ག་མང་པོ་ཡོད་དུས་ཙམ་པ་འདིའི་བར་ལ་སྨན་འདི་ག་ཚང་མ་ཏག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 ་གནད་ལ་འཁེལ་བ་མ་ས་ཆ་སོ་སོ་སོ་ལ་སྐྱེལ་ཐུབ་འདུག་མི་འདུག་འདིའི་བར་དེ་སྐྱེལ་དུས་ཙམ་པ་ཨ་ནི་སྐམ་སྦྱོང་སྒང་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་ར། དཀའ་ངལ་ཨ་ནི་ད་སྨན་པའི་གི་ཁྱད་ལས་ལས་བྱེད་པ་དེ་གི་མ་འདང་ཡ་དཀའ་ངལ། ཡང་ས་ཆ་གི་ཡང་མ་ཐོན་ཁུངས་ཐོག་ནས་མ་འདང་ཡ་ཐ་ནས་མི་འཚང་ཁ་རྒྱག་ཡ་ད་གང་ཅིའི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་དུས་དེའི་དཀའ་ངལ་གྱི་གཞི་བཞག་ནས་དངོས་སུ་གཞུག་མ་ཝེག་སིན་དངོས་གནས་བརྒྱབ་དུས་ཙམ་པ་ད་སྤྱི་ཟླ་དང་པོ་ཏ་རིག་16ནས་དངོས་གནས་རྒྱག་ཡ་འགོ་བཙུགས་ར། དེ་ནས་མི་མང་ང་ཚོ་མི་མང་དཀྱུས་མ་ད་ལམ་སང་རག་ཐུབ་མ་རེད་དེ། དེ་ནས་དངོས་སུ་བརྒྱབ་དུས་ཙམ་པ་ཨ་ནི་དཀའ་ངལ་འདི་གས་སྔ་ས་ནས་གདོང་ལེན་བྱེད་ཆེད་དུ་གྲ་སྒྲིག་ཨང་སང་བྱས་ར། འོ་འདི་ཆེད་དུ་dry drill བྱེད་དགོས་ར། སྐམ་སྦྱོང་། སྐམ་སྦྱོང་བྱས་ནས་སྐམ་སྦྱོང་བྱས་པའི་གི་ནི་དཀའ་ངལ་སོ་སོ་རྫོང་སོ་སོ་ནས་དཀའ་ངལ་ག་རེ་འཕྲད་པ་འདི་ཡ་མངའ་སྡེ་ལ་ཞུས། མངའ་སྡེ་གི་རི་པོར་ཊི་སྙན་ཐོ་ནང་ལ་ཡར་སྤྲད། མངའ་སྡེ་ཡོངས་ཀྱི་དཀའ་ངལ་དང་ཨ་ནི་མཐུན་རྐྱེན་ག་འདྲ་གསར་པ་ག་རེ་འགྱུར་བ་བཏང་དགོས་འདུག་མཐུན་རྐྱེན་ག་འདྲ་སྒོ་ནས་སྒྲུབ་དགོས་འདུག་ད་གཞུག་མ་ཝེག་སིན་སྔོན་ཁབ་དངོས་སུ་སླེབས་དུས་ང་ཚོ་ག་འདྲ་ག་འདྲ་བྱེད་དགོས་འདུག་ལབ་ཡ་ཅིག་ཡོད་ར། འོ་དེ་གའི་སྔ་ས་ནས་ཨ་ནི་དེའི་གི་རི་པོར་ཊི་ལ་ལྟ་ནས་ཨ་ནི་ཁོ་ཚོས་ཀྱི་ད་གཞུག་མ་དངོས་སུ་ཝེག་སིན་བརྒྱབ་དུས་ཙམ་པ་ཨ་ནི་གདོང་ལེན་བྱེད་ཡ་བྱེད། ད་འདི་སྐམ་སྦྱོང་གི་དགེ་མཚན་གཙོ་བོ་ཅིག་འདི་རེད། ད་གལ་ཆེ་ཤོས་དེ། ད་སྐམ་སྦྱོང་ཁ་སང་ཐེངས་མ་གསུམ་འགྲོ་ཚར་རེད། འགྲོ་ཚར་ཨ་ནི་འདིའི་ནང་ལོགས་ལ་ད་དཀའ་ངལ་ག་རེ་འཕྲད་ཡོད་མེད་ཚང་མ་ཡར་གཞུང་ཞུས་ཚར། ད་གཞུང་གིས་དངོས་སུ་དཀའ་ངལ་མ་འཕྲད་ཆེད་དུ་ཨ་ནི་གཞུག་མ་ག་འདྲ་བྱེད་དགོས་འདུག་ཟེར་བ། འོ་འདི་གའི་ཐབས་ཤེས་བྱས་རེད་བྱས་རེད། ད་རྒྱ་གར་ནང་ཆ་བཞག་པ་ན་ད་ལྟ་ཀོ་བི་ཤིལ་ལབ་ཡ་དེ་ཨོག་སི་ཕོར་ཛེ་ནེ་ཀ་དང་ཨེ་སི་ཊྲ་ཛེ་ནེ་ཀ་དང་ཨོག་སི་ཕོར་གྱི་མཉམ་དུ་པུ་ནེ་ལ་བཟོས་རྒྱུ་ཀོ་བི་ཤིལ་དང་བྷ་རད་བྷ་ཡོ་ཊེག་གི་ད་ལྟ་ཀོ་ཝེག་སིན་དེ་གཉིས་གཉིས་རྒྱ་གར་གྱི་ད་ངོས་བཟུང་ར། ད་དེ་གཉིས་ངོས་འཛིན་ཐོབ། དེ་གཉིས་གཉིས་རྒྱ་གར་ནང་ལ་བེད་སྤྱོད་བཏང་ཡ་བཀའ་འཁྲོལ་ཐོབ་པ་རེད། ད་ཡིན་ནའི་སྤྱི་ཟླ་དང་པོའི་ཏ་རིག་16ནས་ད་མང་པོ་ཅིག་ཝེག་སིན་རྒྱ་གར་ནང་སླེབས་ཡོང་སྐོར་གསར་འགྱུར་ཁག་མང་པོ་ཞིག་ནང་ལ་ད་ཝེག་སིན་ག་འདྲ་སླེབས་ཡོད་རེད། ཝེག་སིན་རྒྱ་གར་ནང་སླེབས་ཡོད་རེད། ད་ང་ཚོ་མི་མང་དཀྱུས་མ་ལ་ག་འདྲ་རག་རེད་ལབ་ཡ་འགྲོ་ད་དྲི་བ་མང་པོ་ཞིག་སླེབས་ཀྱི་རེད་བ། དེ་གི་ཡོང་ཆོག་པ་ཅིག་རེད། ཡོང་སྲིད་པ་ཅིག་བྱས་ཙང་དྲི་བ་མང་པོ་ཞིག་སླེབས་དུས་ཙམ་པ་ད་མི་ཚང་མ་ལོ་གཅིག་དང་ལྷག་ཙམ་བེད་དུ་ཁོ་ར་མི་མང་པོ་ཞིག་ན་ཚ་དེ་གི་ནད་དུག་ན་ཚ་དེ་གི་མང་པོ་ཞིག་ནད་ནས་མནར་བ་རེད། མང་པོ་ཞིག་རྐྱེན་འདས་ལ་ཕྱིན་པ་རེད། ཨ་ནི་མང་པོ་ཅིག་ཡང་རྦད་དེ་ཁོ་ར་ལས་ཀ་ད་སེམས་ཁམས་དང་གང་ཅིའི་ཐོག་ནས་ལོ་གཅིག་ལྷག་ཙམ་ད་མི་མང་པོ་ཞིག་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད། ད་ཝེག་སིན་སླེབས་དུས་ཙམ་པ་ག་འདྲ་བྱེད་དགོས་རེད་ཟེར་བ། ད་ཝེག་སིན་སླེབས་དུས་ཙམ་པ་མི་མང་པོ་ཅིག་འདི་སྒང་ལ་རེ་བ་རྒྱག་དགོས་ར། བྱས་ཙང་ཝེག་སིན་སླེབས་དུས་ཙམ་པ་ད་རྒྱ་གར་ནང་ལ་ད་ལྟ་ཁོ་གཉིས་གཉིས་ཨེ་སི་ཊྲ་ཛེ་ནེ་ཀ་གི་བཟོས་རྒྱུ་གི་ཀོ་བི་ཤིལ་དང་བྷ་རད་བྷ་ཡོ་ཊེག་གི་ཀོ་ཝེག་སིན་འདི་གཉིས་གཉིས་རྒྱ་གར་གྱི་ ད་བེད་སྤྱོད་བཏང་ཆོག་ཡ་གི་ད་བཀའ་འཁྲོལ་ཐོབ་ཙང་། ད་དང་ཤོས་རྒྱ་གར་ནང་ལ་ལམ་སང་ཅིག་མི་མང་དཀྱུས་མ་ལ་རག་ཡ་ཁག་པོ་རེད་བ། འདི་ནང་ནས་ཨ་ནི་དང་ཤོས་དེ་སྨན་ཞབས་དང་སྨན་པ་སྨན་ཁང་ནང་ལས་ཀ་བྱེད་མཁན་དེ་གས་བྱས། དེ་ནས་ད་སྨན་ཁང་དང་འབྲེལ་བ་ཡོད་རྒྱུ་ཕྲོན་ཊི་ལའིན་ནར་འདི་ཡོད་རེད་བ། མདུན་ཐོན་ད་དང་ཞབས་འདི་ཡོད་རེད་བ། མདུན་ཐོན་ནས་བྱེད་མཁན། འོ་འདི་གས་དེ་གས་ལ་བྱེད་བྱས། དེ་ནས་རིམ་པ་གསུམ་པ་འགྲོ་དེ་ཨ་ནི་ལོ་50་ལས་ཡར་རྒས་པ། རེད་བ། རྒན་གྲས་དེ་གའི་ལོ་50་སྒང་ལ་ཡིན་རྒྱུ་དང་། ཨ་ནི་ཡང་ནད་པ་ཁ་ཤས་དུས་ཚོད་གཅིག་ལ་ན་ཚ་གཉིས་གསུམ་ན་མཁན་དེ་འདུག་བ། འོ་འདི་གས་ལ་དམིགས་བསལ་བྱས་ནས་ད་འདི་གས་ལ་ཁབ་རྒྱག་ཡ་དང་དེ་ད་དེ་འདྲའི་གཞུང་གི་ལམ་སྟོན་རིམ་པ་མང་པོ་ཞིག་མར་བཏང་ཡོད་རེད། དེ་གཞིར་བཟུང་གིས་ག་ལེ་ག་ལེ་ད་ང་ཚོ་གི་ཨ་ནི་ཁབ་རྒྱག་ཡ་རིམ་པ་དེ་གས་ག་ལེ་ག་ལེ་ལས་རིམ་དེ་གས་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་བོད་པའི་ནང་ཆ་བཞག་པ་ན་ཨ་ནི་ཡང་བོད་པའི་འཕྲོད་ང་ཚོ་འདི་དབུས་ད་ནི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ཨ་ནི་ང་ཚོ་མར་ས་གནས་སོ་སོ་སོ་དང་ཨ་ནི་ཡང་ཁོ་གཞིས་ཆགས་སོ་སོ་སོ་ལ་ག་འདྲ་མར་ལམ་སྟོན་རིམ་པ་ཞིག་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་ད་འདི་རེད། ད་ཨོག་སི་ཕོར་གྱི་ད་ང་ཚོ་རྒྱ་གར་ནང་ཝེག་སིན་གཉིས་སླེབས་ཡོད་ར། ཝེག་སིན་རག་གི་རེད་བསམ། ཝེག་སིན་རག་གི་རེད་བསམ་ནས་ང་ཚོ་ལམ་སང་རྒྱབ་ཆོག་ཆོག་བྱས་ཞུ་ར། དེ་ཡི་ད་སྤྱིར་བཏང་མི་སོ་སོ་མི་དཀྱུས་མ་ཞིག་ན་ཧ་ནི་གོ་མ་རེད། ད་ཝེག་སིན་རེད་བསམ་ལམ་སང་རྒྱབ་ཤེས་ར། ཁོ་ཡིད་ཆེས་རང་བྱས་ནས། ད་ང་ཚོ་ཚན་རིག་སྦྱང་མཁན་ཡིན་ཙང་ར། ཚན་རིག་གི་ཁས་ལེན་ནས་ད་ལྟ་གྲུབ་ད་ཁོ་སྦྱང་བཤད་བྱས་དང་ཨ་ནི་དཔྱད་པ་བྱས་ཅིག་བྱེད་མཁན་གྱི་མི་གཅིག་གྲས་ཤིག་ཡིན་ཙང་། ད་ང་ཚོ་ཝེག་སིན་དེ་གས་ག་འདྲས་བཟོ་དགོས་རེད་ཟེར་ར། བཟོས་ནས་བཟོ་སྐྲུན་བྱས་ནས་དེ་གས་ཀྱི་ཝེག་སིན་དེ་ག་འདྲས་བཟོས་འདུག་ཟེར་བ། ཐབས་ཤེས་ག་འདྲས་བཏང་ནས་བཟོས་འདུག་ད་འདི་ང་ཚོ་གནད་འགག་དེ་ཆགས་བསྡད་ཡོད་རེད་བ། འདི་གལ་ཆེན་པོ་ཆགས། བྱས་ཙང་རྒྱ་གར་གྱི་ཀོ་བི་ཤིལ་ལས་ཨོག་སི་ཕོར་དང་ཨེ་སི་ཊ་ཛེ་ནེ་ཀ་གི་མོ་ཌེལ་བཟོས་རྒྱུ་འདི་ད་པུ་ནེ་སི་རམ་ཨིན་སི་ཊི་ཊུ་ཤན་ནང་ང་ཚོ་འདི་པྲོ་ཌག་ཤན་བྱས་རེད་བ། ད་ཁོ་ཚོས་ག་འདྲས་བཟོས་འདུག་ཟེར་བ། ཁོ་ཚོས་མང་ཆེ་འགྲོ་ག་པར་བེད་སྤྱོད་བཏང་ཡོད་ལབ་ན་ཟེར་བ། ང་ཚོ་ཨེ་ཌི་ནོ་བྷའི་རས་ར། ཨེ་ཌི་ནོ་བྷའི་རས་མང་ཆེ་འགྲོ་ཡང་དེ་བྷའི་རལ་ཝེག་ཊར་རེད། ད་མང་ཆེ་གཉན་སྲིན་རིགས་ར། བྷའི་རས་ག་ཅིག་ཝེག་ཊར་དེ་འདྲའི་བེད་སྤྱོད་བཏང་ནས་འདི་བྱས་ར། ཁོ་ཚོ་གི་ཝེག་སིན་འདི་བཟོ་ཡ་གི་ཐབས་ཇུས་འོང་འདི་བེད་སྤྱོད་བཏང་ཡོད་ར། ད་ངས་འདི་ནང་ལ་ད་རྗེས་ལ་སི་ལའིཌ་ནང་ཞིག་གཟིགས་རོགས་བྱེད་ར། ང་མང་པོ་འདི་ཞིབ་ཕྲ་འགྲེལ་བཤད་རྒྱག་ཡ་ད་ང་ཚོ་དུས་ཚོད་མེད་ཙང་། བྱས་ཙང་ཨ་ནི་ཁོ་ཚོ་གི་འདི་བྱས་ར། ད་ཁོ་རང་ཚོ་དེ་ཨེ་ཌི་ནོ་བྷའི་རས་བེད་སྤྱོད་བཏང་། ང་ཚོ་ཨེ་ཌི་ནོ་བྷའི་རས་མང་ཆེ་ད་བྷའི་རལ་ཝེག་ཊར་འདི་ར། ད་འདི་ནང་ལ་འདི་ར། འདི་བྷའི་རས་ར། ཨེ་ཌི་ནོ་བྷའི་རས་བྷའི་རས་ཀྱི་འདི་བེད་སྤྱོད་བཏང་ནས་ཡོད། འདི་བྷའི་རལ་ཝེག་ཊར་འདི་བེད་སྤྱོད་བཏང་ར། འདི་བེད་སྤྱོད་བཏང་འདི་ནང་དེ་མེད་པ་བྱས། འདི་ནང་དེ་ང་རང་ཚོ་གི་ད་ལྟ་ཏོག་དབྱིབས་ནད་དུག་ལབ་ཞོར་ར། ཏོག་དབྱིབས་ནད་དུག་ལབ་དེ་ང་ཚོ་ཏོག་དབྱིབས་ལབ་ཚིག་ཁོ་ར་ཀོ་རོ་ན་ལབ་ཞོར་ར། འདི་ཏོག་དབྱིབས་དེ་ནད་དུག་དེ་གི་བྷའི་རས་དེ་སྲིན་འབུ་དེ་ག་ཅིག་བཟོ་ལྟ་ལ་ང་ཚོ་འགྲེལ་བཤད་རྒྱག་འདུག་ཨ། བྱས་ཙང་ཏོག་དབྱིབས་ནད་དུག་དེ་ང་ཚོ་ད་དེ་གའི་ཚང་མ་འགྲེལ་བཤད་རྒྱག་ད་དཔེ་ཚང་མས་མཁྱེན་ཚར་བའི་གནས་སྟངས་འདྲ་བོ་ཅིག་རེད། ད་ད་ལྟ་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། དེ་གའི་འགྲེལ་བཤད་རྒྱག་ད་དོ་སྣང་བྱེད་མཁན་ཅིག་ནི་ད་ཚང་མས་མཁྱེན་ཚར་རེད་ར། ད་ང་ཚོ་བྷའི་རས་དེ་དེ་འདྲ་རུ་ཆགས་བསྡད་ཡོད་ར། ད་དེའི་སྒང་ལ་བྷའི་རས་དེའི་སྒང་ལ་ཟེར་བ་སི་པའིག་པྲོ་ཊིན། S པྲོ་ཊིན། ད་ང་ཚོ་བྷའི་རས་ག་རེ་ཡིན་ནའི་ཟེར་བ་ཁོའི་ཁྱད་ཆོས་དང་། ང་ཚོ་བྷའི་རས་གཅིག་པོ་མ་རེད། ང་རང་ཚོ་སྐྱེ་ལྡན་ག་འདྲ་བྱས་ན་ང་རང་ཚོ་ཁྱད་ཆོས་སྟོན་ཡས་ཚང་མ་ག་རེ་ན། སྟོན་ཡས་རྫས་ང་ཚོ་པྲོ་ཊིན་གྱིས་སྟོན་གྱི་ཡོད་ར། པྲོ་ཊིན་གཟུགས་པོའི་ནང་པྲོ་ཊིན་ལོགས་ཀ་ལོགས་ཀ་པ་པ་འདིའི་ཁྱད་ཆོས་མང་པོ་ཞིག་སྟོན་གྱི་ཡོད་ར། ད་ད་ལྟའི་གི་ནད་གཞི་འདི་ནང་ལ་ང་ཚོ་ཚན་རིག་གི་ཊེག་ནི་ཀལ་ཊརམ་ཐ་སྙད་འདི་ག་ལབ་ན་SARS-CoV-2ལབ་འདུག་དེ། SARS-CoV-2ལབ་ནི་དེ་ན་ཚ་འདི་ག་ལ་ང་ཚོ་ཚན་རིག་གི་ཊེག་ནི་ཀལ་ཊརམ་ཐ་སྙད་འདི། གནད་དོན་ཐ་སྙད་གལ་ཆེ་དེ་འདི་ལབ་འདུག་བ། བྱས་ཙང་འདི་ཡི་ད་བཟོ་ལྟ་དེ་འདི་རུ་ཆགས་འདུག་འདི་ག་ལ་དམིགས་བསལ་ག་ལ་ན་སི་པའིག་པྲོ་ཊིན་ལ་ནི་གཟུགས་གང་ཚ་དེ་འདི་ད་ཚེར་མ་འགྲོ་ཡོད་ར། ཚེར་མའི་སྤྲི་རྫས་འགྲོ། དེ་འདྲའི་མང་པོ་ཅིག་ཟིན་བསྡད་ཡོད་རེད། བྱས་ཙང་སི་པའིག་པྲོ་ཊིན་འདི་གལ་ཆེན་པོ་ཡིན་ཙང་། ད་མང་ཆེ་ད་ཝེག་སིན་བཟོ་མཁན་མང་ཆེ་ར་བ། ད་ལྟ་སྨན་ཁབ་འདི་བཟོ་མཁན་མང་ཆེ་སི་པའིག་པྲོ་ཊིན་འདིའི་ཁྱད་ཆོས་དང་ཁྱད་གཤིས་ལ་ཉམས་ཞིབ་བྱས། ཨ་ནི་གཞི་ནས་བཟོ་གི་ཡོད་རེད། ད་བྱས་ཙང་ཨེ་སི་ཊ་ཛེ་ནེ་ཀ་ཡིན་ན། ཨེ་སི་ཊ་ཛེ་ནེ་ཀ་དང་ཨོག་སི་ཕོར་དང་ཨེ་སི་ཊ་ཛེ་ནེ་ཀ་གི་བཟོ་སྐྱོ་ཡི་ད་ལྟ་པུ་ནེ་ནང་ལ་སི་རམ་ཨིན་སི་ཊི་ཊུ་ཤན་ནང་བཟོ་སྐྱོ་ཡི་ང་ཚོ་ཀོ་བི་ཤིལ་ལབ་ཡོད་དོ། འདི་ང་ཚོ་ཨེ་ཌི་ནོ་བྷའི་རས་བེད་སྤྱོད་བཏང་རེད། ཨེ་ཌི་ནོ་བྷའི་རས། ཨེ་ཌི་ནོ་བྷའི་རས་ལབ་ན་ང་ཚོ་འདི་ནང་ལ་ང་རང་ཚོ་གི་ཐ་སྙད་ག་རེ་བེད་སྤྱོད་བཏང་དགོས་ན་སྨིན་འབྲེལ་གཉན་སྲིན་ལབ་འདུག་སྨིན་འབྲེལ་གཉན་སྲིན་ཐེག་གཟུགས་འདྲ་བོ་ཞིག་ར། དེ་བེད་སྤྱོད་བཏང་རེད། ད་མི་ཨེ་ཌི་ནོ་བྷའི་རས་ལབ་དེ་སྤྱིར་བཏང་འདི་ན་ལབ་འདུག་སྨིན་འབྲེལ་གཉན་སྲིན་ཐེག་གཟུགས་ནི་ནུས་གསོ་སྲོག་ཆགས་ཀྱི་ཕྲ་ཕུང་དང་ཕྲ་ཕུང་འདུ་མེད། ཕྲ་ཕུང་འདུ་ར་རྒྱུད་མེད་ཀྱི་འཚོ་རླུང་འདྲེས་པའི་མངར་ལྡན་སྙིགས་འགྱུར་ར། Foreign deoxyribonucleic སྐྱེལ་གཏོང་བྱེད་པའི་ཆེད་དུ་ཡོངས་གྲགས་སུ་བེད་སྤྱོད་གཏང་དགོས་རེད་ཟེར་ར། དེ་གཉིས་སྟབས་ཞིབ་འཇུག་བྱས་དང་ཨ་ནི་ཡང་ཝེག་སིན་བཟོ་ཡ་དེ་འདི་ལ་ འདི་གི་ལག་ཆ་གལ་ཆེན་པོ་ཅིག་རེད་ཟེར་བ། ད་ང་ཚོ་ཝེག་ཊར་ར། ཝེག་ཊར་མང་ཆེ་ཝེག་སིན་བཟོ་ཡ་ལ་བེད་སྤྱོད་གཏོང་བ་རེད། ད་ང་ཚོ་ག་རེ་བྱེད་དགོས་ལབ་ན་འདིའི་ནང་ལ་འདི་སི་པའིག་པྲོ་ཊིན་ཅིག་ཡོད་ར། འདི་པྲོ་ཊིན་འདི་ཟེར་བ། པྲོ་ཊིན་འདི་གི་ཚང་མ་ང་ཚོ་ག་རེ་བཟོ་ཡ་ལབ་ན། མར་རྦད་མར་འགྲོ་ན་DNA འདུས་ཡོད་རེད་བ། ད་ང་ཚོ་DNA་འདི་མར་ང་ཚོ་ད་ཊེན་སི་ལེ་ཤན་དང་ཊེན་སི་ཀི་རིབ་ཤན་ལབ་ཀྱི་ང་ཚོ་དེ་སྤྲི་དཀར་བཟོ་སྦྱོར་བྱེད་སྟངས་ཀྱི་སློབ་ཚན་གཅིག་ཁོ་ར་ཡོད་རེད། ད་འདི་ང་ཚོ་འདི་བར་དུ་འདི་ཁྲིད་ཡ་བྱུང་ཡོད་མ་རེད་བ། ད་གཞུག་མ་འདི་རིམ་པ་འདིའི་བར་དུ་འདི་པྲོ་ཊིན་ག་འདྲས་བཟོ་དགོས་ལབ་ཡོད་རེད། འདིའི་ག་ཅིག་ང་ཚོ་འདི་བརྗོད་གཞི་འདི་ག་ལ་གཞུག་མ་དུས་ཚོད་བྱུང་ན་ང་ཚོ་འདིའི་བར་དུ་ཁྲིད་ཐུབ་ན་ཅིག་གཟིགས་དང་ར། ད་DNAང་ཚོ་RNAའགྲོ་རེད། DNAའདི་ཌ་བལ་ཧེ་ལིག་སི་ར། ར། ཉིང་ལྡན་ར། རྒྱུད་གཟུགས། དེ་ནས་RNARNAག་ཚོད་ལབ་ན། མར་ཊེན་སི་ལེ་ཤན་དང་ཊེན་སི་ཀི་རིབ་ཤན་ཕྱིན་ནས། དེ་ལ་ཊེན་སི་ལེ་ཤན་ཕྱིན། ཊེན་སི་ལེ་ཤན་ནས་ཊེན་སི་ཀི་རིབ་ཤན་ཕྱིན་ནས། ཨ་ནི་mRNA ར། mRNAནས་དེ་ནས་ད་གང་ལྟར་ང་ཚོ་ཁོ་རང་ཚོ་གི་DNAའདི་ལེན་དགོས་རེད་ད། དེའི་ནང་ལ་ཡོད། ལེན་ནས་ཁོ་ཚོ་གི་ཨེ་ཌི་ནོ་བྷའི་རས་ཀྱི་གཟུགས་པོ་དེ་བེད་སྤྱོད་བཏང་དགོས་རེད། ཁོ་ཚོ་གི་གཟུགས་པོ་དེ་བེད་སྤྱོད་བཏང་། དེའི་ནང་ལ་ཁོས་གི་དེ་ནི་དེ་DNAའདི་དེའི་ནང་བླུགས་བཞག་རེད། ཁོ་ཚོ་གི་ཁོ་རང་ཚོ་གི་S པྲོ་ཊིན་ཅིག་ཡོད་ར། སི་པའིག་པྲོ་ཊིན། དེའི་གནས་ཚུལ་ཚང་མ་དེའི་ནང་བླུགས་ཡོད་རེད། ད་DNAཡི་གནས་ཚུལ་ཚང་མ་དེ་བླུགས་ནས་དེ་དེའི་ནང་ལ་ང་རང་ཚོ་གི་ནམ་རྒྱུན་གཟུགས་པོའི་སེལ་ནང་ལ་ཡར་བླུགས་ཡོད་ར། གཟུགས་པོའི་སེལ་ནང་ལ་ད་དེ་འགྲོ་སྟངས་དེ་ང་ད་ལྟ་མར་འགྲེལ་བཤད་ཞིབ་ཕྲ་རྒྱག་ཡིན་ར། ད་ད་ལྟ་རོབ་ཙམ་བྱས། ད་དེ་གཟུགས་པོའི་སེལ་ནང་བླུགས་ནས་དེ་གཟུགས་པོའི་སེལ་ནང་ག་འདྲས་འགྲོ་གི་ཡོད་མེད་ད་ལྟ་དེ་གས་ད་ལྟ་རྗེས་ལ་འགྲེལ་བཤད་རྒྱབ་ར། ད་གང་ལྟར་ཨེ་སི་ཊྲ་ཛེ་ནེ་ཀ་དང་ཨོག་སི་ཕོར་གྱི་མཉམ་དུ་མཉམ་འབྲེལ་བྱས་པའི་གི་པུ་ནེ་སི་རམ་ཨིན་སི་ཊི་ཊུ་ཤན་ནས་ཀོ་བི་ཤིལ་ཌི་གི་ཁོ་ཚོས་དེ་འདྲའི་ཨེ་ཌི་ནོ་བྷའི་རས་བེད་སྤྱོད་བཏང་རེད། ད་གཞན་པ་དེ་བྷ་རད་བྷ་ཡོ་ཊེག་གི་ད་ལྟ་ཀོ་བེག་སིན་ལབ་དེ་ཁོ་ཚོས་ག་རེ་བེད་སྤྱོད་བཏང་རེད། ཁོ་ཚོས་ཀྱི་ཐབས་ཇུས་ག་རེ་བེད་སྤྱོད་བཏང་རེད་ན། ཁོ་ཚོའི་ཐབས་ཇུས་དེ་ནམ་རྒྱུན་སྲོལ་རྒྱུན་ཐབས་ཇུས་དེ་རེད། ང་ཚོ་ནམ་རྒྱུན་ཝེག་སིན་དེ་བྷའི་རས་ད་བྷའི་རས་ག་འདྲས་བྱས་ནས་ད་དེ་བྷའི་རས་འདྲ་བོ་ཡིན་ན་དེ་ཨིན་ཨེག་ཊིབ་བཟོས། ཁོ་ཨེག་ཊིབ་མེད་རྒྱུ་བཟོ། བྷའི་རས་བཏང་ན། ད་ཁོ་ཚོས་ག་རེ་བེད་སྤྱོད་བཏང་ལབ་ན། ད་ལྟ་ཏོག་དབྱིབས་ནད་དུག་གི་གཉན་སྲིན་ནད་དུག་གི་སྲིན་འབུ་ཅིག་ཡོད་ར། བྷའི་རས་དེ་ནུས་པ་མེད་པ་བཟོས། ནུས་པ་མེད་པ་བཟོས་ནས་ནུས་པ་མེད་པ་བཟོས་རྒྱུ་བཏང་ན་གཟུགས་དེ་ང་རང་ཚོ་གཟུགས་པོའི་ནང་ཡར་བརྒྱབ། ད་དེ་ཝེག་སིན་བཟོ་སྟངས་དེ་ད་སྲོལ་རྒྱུན་བཟོ་སྟངས་རེད། ད་སྔོན་མ་ནས་སྤྱིར་བཏང་ཕལ་པ་འདྲ་བོ་རེད། འོ་དེ་འདྲས་བྱས། ད་ཡིན་ནའི་ཕྱིས་སུ་ད་དུས་སང་མོ་ཌརན་ཊེག་ནོ་ལོ་ཇི་ལབ་དོ། ད་འཕྲུལ་ལས་དང་དེ་འདྲས་ཡར་རྒྱས་ཕྱིན་པའི་དབང་གིས་ནི། ད་ལྟ་ཕའི་ཛར་བྷ་ཡོ་ཨེན་ཊེག་དང་མོ་ཌར་ན་འདི་གའི་མང་ཆེ་གིས་ག་རེ་བེད་སྤྱོད་བཏང་ཡོད་ན་mRNAབེད་སྤྱོད་བཏང་ཡོད་རེད། མེ་སེན་ཇར་RNA། ད་དེ་དུས་སང་སྤྱིར་བཏང་ཇེ་ནེ་ཊིག་ཨིན་ཇི་ནི་ཡ་རིང་ལབ་དོ། རིགས་རྫས་ད་བཟོ་སྐྲུན་བྱེད་མཁན་གྱི་ད་དེའི་ནང་ལ་ད་དུས་སང་ཐོན་གསར་ཤོས་འགྲོ། ད་གང་ལྟར་གསར་བཟོ་ཅིག་ང་ཚོ་དུག་ལོག་མ་གོན་ནས་དུག་ལོག་བཟོ་ཡ་དང་དུག་ལོག་གོན་ཡ་དང་དེ་འདྲ་མ་བཟོ་ནས་ཅིག་གསར་གཏོད་འགྲོ་དང་ཅིག་ཕེ་ཤན་འགྲོ་ཅིག་mRNAགི་ཊེག་ནོ་ལོ་ཇི་ཞུ་ར། དེའི་mRNAབེད་སྤྱོད་བཏང་ནས་ད་ད་ལྟ་ཕའི་ཛར་ཡོད་ར། ཨ་རི་ནང་བེད་སྤྱོད་བཏང་ཡ་ཕའི་ཛར་བྷ་ཡོ་ཨེན་ཊེག་དང་ཨ་ནི་མོ་ཌར་ན་ལབ་ཞིག་འདུག་ཁོ་ཚོ་ཚང་མས་ཀྱིས་འདི་བེད་སྤྱོད་བཏང་ཡོད་རེད། mRNAབེད་སྤྱོད་བཏང་ཡོད་རེད། mRNA ཊེག་ནོ་ལོ་ཇི་དེ། ད་ལྟ་ཨེ་སི་ཊྲ་ཛེ་ནེ་ད་ཨོག་སི་ཕོར་གྱི་མང་ཆེ་ག་ལ་ནི་ཨེ་ཌི་ནོ་བྷའི་རས་བེད་སྤྱོད་བཏང་སོང་ཨ། ཨེ་ཌི་ནོ་བྷའི་རས། བྷའི་རས་ཁོ་རང་གི་གཟུགས་པོ་དེ་བེད་སྤྱོད་བཏང་། དེའི་ནང་ལ་ད་ལྟ་ཏོག་དབྱིབས་ནད་དུག་གི་སི་པའིག་པྲོ་ཊིན་དེ་གི་DNAདེ་ཡར་བླུགས། འདི་ང་ཚོ་ཕར་རྒྱབ་པས་ད་དེ་འདྲས་རིམ་པ་མང་པོ་ཞིག་འགྲོ་གི་རེད་བ། ད་དེ་གས་ད་ལྟ་ཞིབ་ཕྲ་དེ་མ་ལས་ཡིན་པ་བྱས་ར། ཨ་ནི་ད་འོ་འདི་རེད་ད། རྒྱ་གར་གཞུང་གིས་ཨེ་སི་ཊྲ་ཛེ་ནེ་ཀ་ནས་ཀོ་བི་ཤིལ་དང་ཀོ་བེག་སི་ར། ད་སྔོན་ལ་ཨེ་སི་ཊྲ་ཛེ་ནེ་ཀ་དང་པུ་ནེ་སི་རམ་ཨིན་སི་ཊི་ཊུ་ཤན་ནས་བཏོན་རྒྱུ་ཀོ་བི་ཤིལ་དེ་རྒྱ་གར་གཞུང་གིས་ལེན་ཡ་བྱས་རེད། ཨ་ནི་སྤྱི་ཟླ་དང་པོའི་ཏ་རིག་16ནས་རྒྱབ་ཡ་བྱས་ར། ད་ཡིན་ནའི་ག་ཚད་ལེན་དགོས་རེད། དང་པོ་དང་ཤོས་ལ་ག་ཚད་བཏོན་ཐུབ་རེད། ཁོ་ཚོའི་ངོས་ནས་ར། ཁོ་ཚོའི་གི་བཟོ་སྐྲུན་ཁང་ནས་མང་པོ་ཞིག་བཏོན་ཐུབ་བཏོན་དགོས་རེད། ད་དེ་འདྲའི་རྒྱ་གར་མི་བི་ལིན་གཅིག་དང་ཕྱེད་ཚེག་གསུམ་ཁྱབ་པའི་གི་དུས་གཅིག་བཏོན་ཐུབ་མ་རེད། ད་བྱས་ཙང་དང་ཤོས་བཏོན་ཡ་ག་འདྲས་བཏོན་གི་རེད། ཨ་ནི་གོང་ག་ཚད་གནས་ཀྱི་རེད། རྒྱ་གར་གཞུང་ངོས་ནས་ག་འདྲས་བྱེད་ཀྱི་རེད་ལབ་ཆོག་ར། ད་དེའི་དྲི་བ་མང་པོ་ཞིག་སླེབས་ཡོད་རེད། ད་ཁོ་ཚོའི་ངོས་ནས་ད་ལྟ་པུ་ནེ་ནང་ལ་སི་རམ་ཨིན་སི་ཊི་ཊུ་ཤན་གྱི་ཁོ་རང་ཚོ་འགན་འཛིན་ད་ལྟ་ཨ་དར་པུ་ནུ་ཝ་ལ་ལབ་ཞིག་འདུག་ད་ལྟ་སི་ལའིཌ་ནང་ཡོད་པ་ནང་བཞིན་དེ་ལ་གཟིགས་དང་། ཁོ་ཚོས་ཀོ་བི་ཤིལ་དེ་ཁ་སང་ད་རྒྱ་གར་གཞུང་གི་ངོས་འཛིན་ཐོབ། ཆོག་མཆན་རག་ནས་ཡོད། ཆོག་མཆན་བཀའ་འཁྲོལ་ཐོབ་ནས་ད་ཁོ་ཚོས་རྒྱ་གར་གཞུང་ནས་ཁོ་ཚོའི་རྩ་ནས་དང་ཤོས་ཐེངས་མ་དང་པོ་སྨན་ལེན་ཆོག་ར། ཨ་ནི་100མི་ལི་ཡན་ལེན་ཤག་ར། ད་ཁོ་རང་འདིའི་གནས་ཚུལ་འདི་འདིར་ད་ལྟ་ཁོ་རང་སི་རམ་ཨིན་སི་ཊི་ཊུ་ཤན་གྱི་འགན་འཛིན་ཨ་དར་པུ་ནུ་ཝ་ལ་ཁོ་རང་གིས་ཨ་ནི་གསར་འགོད་གསལ་བསྒྲགས་དང་དེ་འདྲའི་སྒང་ལ་བཅར་འདྲི་བྱས་ནས་ལན་སྤྲད་རྒྱུར་ཤག་དེ་འདྲའི་གནས་ཚུལ་བསྡུ་སྒྲུབ་བྱེད་རྒྱུ་རེད། རྒྱ་གར་གཞུང་གིས་ཁོ་ཚོའི་རྩ་ནས་ར། རྒྱ་གར་གཞུང་ནས་ཁོ་ཚོའི་རྩ་ནས་དེའི་སྨན་ཁབ་དེ་ནས་ག་ཚོད་ལེན་དགོས་ལབ་ན་100མི་ལི་ཡན་ལེན་ཡ་རེད་ཤག་ར། 100མི་ལི་ཡན་རྒྱ་གར་གཞུང་གིས་ར། རྒྱ་གར་གཞུང་གིས་དེའི་རིན་པ་ག་ཚོད་ཐོག་ནས་ལབ་ན་ཟེར་ར། མི་ལི་ཡན་དང་ཤོས་ཐེངས་མ་དང་ཤོས་དེ་ཕར་སི་ཌོ་སི། ཕར་སི་ཊི་རིབ་དེ་ད་ཐེངས་མ་དང་པོ་དེ་100མི་ལི་ཡན། དེའི་སྒོར་མོ་ག་ཚོད་ག་ཚོད་ལ་བཙོང་ཡ་རེད་ཤག་ལབ་ན་ཁོ་ཚོས་སྒོར་མོ་200 200ལ། ར། སྒོར་མོ་200ལ་རྒྱ་གར་གཞུང་གིས། ད་རྒྱ་གར་གཞུང་གིས་100མི་ལི་ཡན་དེ་སྒོར་མོ་200ལ་རྒྱ་གར་ཁོ་ཚོའི་ངོས་ནས་རྒྱ་གར་གཞུང་ལ་བཙོང་རེད། 100མི་ལི་ཡན། སྨན་ཡོད་མི་ལི་ཡན་100། ད་ཀ་རོར་10འགྲོ་ར། དེ་སྒོར་མོ་200 200བཙོང་། ད་རྒྱ་གར་གཞུང་གིས་དེ་ད་ལྟ་རྒྱ་གར་གཞུང་གི་PM Prime Minister Fund ལབ་ཡ་ཞིག་འདུག PM Fund ལབ་ཡ་ཞིག་ད་དེ་རྒྱ་གར་གཞུང་ཁོ་རང་ཚོ་གི་ཡང་གཞུང་གི་དངུལ་རྩིས་འགྲོ་སྟངས་དང་གཅིག་འདུག་དེ་ནང་ལ་དངུལ་མ་དངུལ་བཏང་སྟངས་ཅིག PM Fund བརྒྱུད་ནས་ཁོ་ཚོས་དེ་བཏང་ནས་དེ་སྒོར་མོ་200ལ་གཞུང་གིས་ཉོས་རྒྱུ་མི་ལི་ཡན་100དེ་གང་ཚ་རྒྱ་གར་གཞུང་གིས་རིན་གོང་མེད་པ་ད་རིན་མེད་རྒྱབ་ཡ་རེད་འདུག་ད་དེ་རྒྱབ་ཡིན་ནས་ད་དེ་ནས། དེ་རྒྱབ་ཡིན་ནས་ང་ཚོ་ལ་རག་ཡོད་མེད་ཧ་གོ་མ་རེད། ད་དེ་རྒྱ་གར་གཞུང་གིས་ད་གལ་ཆེན་གལ་ཆུང་ལ་ལྟ་ནས་ད་བྱེད་ཀྱི་རེད་བ། ད་དེ་ནས་100མི་ལི་ཡན་ལ་ནི་ཁོ་རང་ཚོའི་ལབ་སྟངས་རེད་ད། ཁོ་རང་ཚོ་གི་ལབ་སྟངས་100མི་ལི་ཡན་བྱས་དེའི་ཁྲོད་ཀྱི་གཞན་པ་ཚང་མ་ད་ད་ལྟ་བར་དུ་སྔོན་ལ་རྒྱ་གར་གཞུང་གིས་ད་ལྟ་བུ་གཉིས་གཉིས་བཟོས་རྒྱུ་དེ་ལ་ཁོ་རང་ཚོ་ལ་སྔོན་ལ་ཕྱི་ལོགས་ལ་བཀྲམ་ཆོག་གི་མེད་ལབ་ནས་རྒྱ་གར་གཞུང་གིས་བཀག་སྡོམ་བྱས་ཤག་རེད་བ། ད་གཞུག་མ་ག་ལེ་ག་ལེ་གཞུང་ད་ཚང་མ་བྱས་ནས་མར་ཕྱི་ལོགས་བཀྲམ་ཡ་འགོ་ཚུགས་ན་ད་སྒེར་གྱི་ཚོང་གཉེར་མཁན་དེ་ར་པ་རའི་ཝེཊ་མར་ཀེཊ་བརྒྱུད་ནས་བཙོང་པས་ན། པ་རའི་ཝེཊ་མར་ཀེཊ་བརྒྱུད་ནས་བཙོང་པས་ན་སྨན་འདི་བཙོང་པས་ན་ག་ཚོད་ལ་བཙོང་ཡ་རེད་འདུག་ལབ་ན། སྒོར་མོ་1000། སྨན་གཅིག་ལ་ར། སྨན་གཅིག་ལ། ད་ང་ཚོ་འདི་སྨན་ཐེངས་མ་གཉིས་རྒྱག་དགོས་འདུག་སྨན་ཁབ་འདི་ཐེངས་མ་གཉིས་རྒྱག་ན་ང་ཚོ་མི་དཀྱུས་མ་གཅིག་གིས་ཉོས་པས་ན་སྒོར་མོ་2000འགྲོ་ཡ་གི་ད་ཚོད་དཔག་རོ་བྱེད་ཀྱི་འདུག་ར། ད་ཡིན་ནའི་འདི་གཞུག་མ་སྒོར་མོ་པེ་ཤ་འདི་སྒོར་མོ་2000ད་སྤྲད་དགོས་ཡོད་མེད་དང་དེ་གི་ཚང་མ་ད་གཞུག་མ་ག་ལེ་ག་ལེ་མར་སྨན་ཁབ་རྒྱབ་དུས་ཙམ་པ་དངོས་སུ་མར་ཁབ་རྒྱག་ཡ་གི་ལས་གཞི་དེ་གི་མར་མི་མང་དཀྱུས་མ་ནང་སླེབས་དུས་ཙམ་པ་གཞུང་གི་ངོས་ནས་གཞུང་གི་རོགས་སྐྱོར་ག་ཚད་བྱེད་ཀྱི་ཡོད་མེད་དང་། དེ་འདིའི་བར་དུ་ཡང་ཁ་ཤས་ཀྱིས་ཨ་ནི་འདི་ཕན་སྤྲད་ཡ་དང་འདི་ཡོང་སྲིད་ར། ད་འདི་གས་ད་ལྟ་བཤད་ཐུབ་མ་རེད། ད་སྤྱིར་བཏང་ཁོ་རང་ཚོ་ད་ལྟ་ཚོད་དཔག་འདི་ར་བྱེད་ཀྱི་འདུག་ར། ད་ཡིན་ནའི་རྒྱ་གར་གཞུང་གིས་ད་ལྟ་འདི་100མི་ལི་ཡན་འདི་ཁོ་ཚོའི་ནང་མངགས་ནས་ཨ་ནི་སྒོར་མོ་200 200ཉོ་ཡ་བྱས་ཤག་ཨ་ནི་འདི་རིན་གོང་མེད་པར་བཀྲམ་ཡ་རེད་ཤག་ད་འདི་གས་སྤྱིར་བཏང་ད་རྒྱ་གར་ནང་ལ་མི་སྐྱོ་བོ་ག་ཚོད་ཡོད་རེད་ར། རྒྱ་གར་ནང་ལ་མི་སྐྱོ་བོ་དེ་འདྲ་མང་པོ་རེད། ད་ཚང་མ་རག་ཁག་པོ་རེད་བ་ཡ། ད་ཡིན་ནའི་དེ་རེད། ད་ཡིན་ནའི་རྒྱ་གར་ནང་ལ་ད་དེ་རེད་ད། ད་ད་ལྟ་ཀོ་བི་ཤིལ་ཌི་དེ་སྔོན་ལ་རོབ་འགྲེལ་བཤད་ཚར་བ་བྱས་ར། ཁོང་ཚོས་ག་འདྲ་བྱེད་ཀྱི་མེད། ད་བྷ་རད་བྷ་ཡོ་ཊེག་གིས་ཀོ་བེག་སིན་ལབ་དེ་བཟོས་འདུག་ད་ལྟ་སི་ལའིཌ་ནས་གཟིགས་དང་ར། རྒྱ་གར་གྱི་ངོས་འཛིན་བྱེད་རྒྱུ་ཀམ་པ་ནི་གཉིས་པ་དེ། ཁོང་ཚོས་ཀོ་བེག་སིན་བཟོ་ཡ་དེ་མང་ཆེ་སྨན་དེ་གི་ཚང་མ་སྲོལ་རྒྱུན་གྱི་བཟོ་སྟངས་ནང་བཞིན་ར། ཨ་ནི་ན་ཚ་དེ་ནད་འབུ་དེ་མེད་པ་བཟོས། ནུས་པ་མེད་པ་བཟོས། ནུས་པ་དེ་མེད་པ་བཟོས་རྒྱུ་དེ་གཟུགས་པོ་ནང་ཡར་རང་ཅག་བཏང་དགོས་རེད། གཟུགས་པོ་ནང་ཡར་བཏང་དུས་ཙམ་པ་གཟུགས་པོ་གི་ང་ཚོ་འགོག་སྲུང་མ་ལག་ཡོད་ར། ཨི་མིའུན་སིས་ཊམ། ད་ང་ཚོ་དེ་ཁ་སང་སྤྱི་ཟླ་7པ་ནས་ང་ཚོ་གི་སློབ་ཚན་ཁྲིད་ཡས་འགོ་བཙུགས་དུས་ཙམ་པ་དང་ཤོས་ང་ཚོ་གི་ཨ་ནི་འགན་འཛིན་ཀརྨ་ཐུབ་བསྟན་ལགས་ཀྱིས་ད་ལྟ་ཁྱེད་རྣམ་པ་ལ་ད་ལྟ་ཨི་མིའུན་སིས་ཊམ་དང་དེ་འདྲའི་སྒང་ལ་སློབ་ཚན་ཅིག་ཁྲིད་ཡོད་རེད་བ། ད་བྱས་ཙང་འདིའི་སྒང་འགྲེལ་བཤད་ད་ཨི་མིའུན་སིས་ཊམ་ག་འདྲ་འགྲོ་གི་ཡོད་མེད་ད་དེ་འགྲེལ་བཤད་ཞིབ་ཕྲ་འགྲོ་མ་དགོས་བྱས་དུས་ཚོད་མེད་པའི་ཐོག་ནས་ག་ལ་ན་སྔོན་མ་ང་ཚོའི་ད་ལྟ་ནད་ཡམས་དེ་ཁྱབ་པ་ནས་བྱས་དེའི་བར་དུ་ཚོགས་མ་ཐུབ་ཙང་ཨ་ནི་ང་ཚོ་གི་ཨ་ནི་དེ་དྲ་ཐོག་ཐོག་ནས་སློབ་ཁྲིད་བྱས་ཀྱི་སློབ་ཁྲིད་དང་ཤོས་དེ་ཨ་ནི་ང་ཚོ་ཨི་མིའུན་སིས་ཊམ་སྒང་ལ་ཁྲིད་ཡོད་རེད། བྱས་ཙང་ཏིས་དྲན་པ་མེད་པ་ར་བྱས་ན་དེའི་སྒང་ལ་གོ་ནས་བསྐྱར་གཟིགས་ཅིག་གནང་རོགས་གནང་། ཨ་ནི་བྱས་ཙང་ད་ང་ཚོ་གི་ཝེག་སིན་དེ་ང་ཚོ་གཟུགས་པོ་ནང་དུ་ང་ཚོའི་ཨི་མིའུན་སིས་ཊམ་གྱིས་ང་ཚོས་དང་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་དང་གདོང་ལེན་ག་འདྲ་བྱེད་ཀྱི་ཡོད་མེད་རེད་བ། ཨན་ཊི་ཇེན་ཨན་ཊི་བོ་ཌི་ང་ཚོ་ག་འདྲ་བཏང་གི་ཡོད་མེད་རེད་བ། ད་དེ་གི་ཚང་མ་ང་ཚོ་མ་དེ་གི་ཚང་མ་ཧ་གོ་ད་ཧ་གོ་བའི་དབང་དུ་ཕྱིན་མ་འགྲེལ་བཤད་རྒྱག་ཡིན་ད་རེད་བ། ད་འོ་འདི་རེད། ཁོང་ཚོ་གིས་བྷ་རད་བྷ་ཡོ་ཊེག་གི་ཀོ་བེག་སིན་བཟོ་ཡ་དེ་ཟེར་བ། ཀོ་བེག་སིན་དེ་ནད་འབུ་རྙིང་པ་ད་ག་རང་ནུས་པ་མེད་པ་བཟོས་ནས་གཟུགས་པོ་ནང་ཡར་བཏང་དགོས་རེད། གཟུགས་པོ་གི་ནད་འབུ་དེ་ནུས་པ་མེད་སྐྱོ་དེ་ངོས་འཛིན་ནས་ད་ག་རང་སྒང་ལ་གདོང་ལེན་བྱེད་ཡ་སྔ་ས་ནས་གྲ་སྒྲིག་བྱས་ཚར་རེད། དངོས་སུ་གཟུགས་པོ་ནང་ལ་ན་ཚ་དེ་སླེབས་དུས་ཙམ་པ། ནད་འབུ་དེ་སླེབས་དུས་ཙམ་པ་གཟུགས་པོ་གི་ལམ་སང་གདོང་ལེན་བྱེད་ཆོག་ཆོག་རེད། དངོས་གནས་དེ་གའི་མ་ད་ཝེག་སིན་ཚང་མ་འགྲོ་སྟངས་དེ་འདྲ་རེད་བ། སྔོན་ལ་གཟུགས་པོ་ལ་སྔོན་ནས་བརྡ་བཏང་ཡ་བྱོས་རེད་བ། གཟུགས་པོ་རོབ་ཙམ་ཧ་གོ་ཡ་ཅིག་གཟུགས་པོ་རོབ་ཙམ་ཧ་གོ་བས་ན་ཨ་ནི་དེ་ག་ལམ་སང་གཟུགས་པོ་གི་དངོས་གཞི་དུ་བ་ལ་ཅིག་དཀའ་ངལ་འཕྲད་དུས་སུ་སླེབས་དུས་ཙམ་པ་ཨ་ནི་གཟུགས་པོ་གི་ལམ་སང་ནད་འགོག་མ་ལག་གིས་ཨ་ནི་དམག་མིའི་ནད་དེ་ག་བཏང་ཆོག་ཆོག་རེད་བ། ཨ་ནི་བཀག་ཆོག་ཆོག་འོ་དེ་འདྲའི་ཁྱད་པར་ཡོད་རེད། ད་ཁོང་ཚོ་གིས་ཡིན་ན་སྔོན་མ་སྲོལ་རྒྱུན་འགྲོ་སྟངས་ནང་བཞིན་ནུས་པ་མེད་སྐྱོ་དེ་ཡར་བླུགས་བྱས་འདུག་བ། ཡིན་ནའི་ད་ཁོང་ཚོ་བྷ་རད་བྷ་ཡོ་ཊེག་གི་སྤྱིར་བཏང་བྷ་རད་བྷ་ཡོ་ཊེག་གི་ད་ལྟ་བྷ་ཡོ་ཊེག་གི་ཀོ་བེག་སིན་ལབ་དེ་ད་ལྟ་རྒྱ་གར་གྱི་ངོས་འཛིན་བྱས་རེད། ད་ལྟ་དེ་ག་ལ་ད་ལྟ་ཀོ་བི་ཤིལ་ཨེ་སི་ཊྲ་ཛེ་ནེ་ཀ་གི་བཟོ་སྐྱོ་དེ་མ་བཏང་པའི་དེ་ཟུར་ཟུར་ལ་ཁོང་ཚོས་བེད་སྤྱོད་བཏང་ཡ་འགྲོ་ཅིག་འདི་འཆར་གཞི་བྱས་མེད་འགྲོ་འགྲོ་བསམ་བསམ་རེད་འདུག་ག་ལ་ན་བྷ་རད་བྷ་ཡོ་ཊེག་ཁོ་རང་གི་བཟོ་སྐྱོ་ཀོ་བེག་སིན་དེ་ད་ང་ཚོ་ཚོད་ལྟ་བེག་སིན་མ་བཟོ་གོང་ལ་སེམས་ཅན་སྒང་ལ་ཚོད་ལྟ་འགྲོ་བ། དེ་ནས་སེམས་ཅན་སྒང་ལ་ཚོད་ལྟ་འགྲོ་དུས་ནས་རིམ་པ་གསུམ་འགྲོ་བ་མིའི་འཁོར་སྒང་ལ། རེད་བ། ཚོད་ལྟ་རིམ་པ་གསུམ་འགྲོ། ཚོད་ལྟ་རིམ་པ་རེ་རེ་ནང་ལ་ཆ་རྐྱེན་དགོས་ངེས་དགོས་ཡ་གི་ཆ་རྐྱེན་ལོགས་ཀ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 ་ཡོད་རེད། ད་དེ་འདི་ཞིབ་ཕྲ་ཞུ་འགྲོ་བར་དེ་གི་ཚང་མ་འགྲོ་སྐྱོད་ཀྱི་འདི་ཡི་ག་ཅིག་སྙན་ཐོ་ཚང་མ་སྟོན་དགོས་ཡ་ཁ་གསལ་ཕྱི་གསལ་ནང་གསལ་སྟོན་དགོས་རེད། དངོས་གནས་བཤད་ན་ཕྱི་གསལ་ནང་གསལ་སྟོན་ནི་གཞི་ནས་རྒྱལ་ཁབ་སོ་སོ་གི་FDA་ལབ་ནི་Food and Drug Administration་ལབ་ནི་ད་ཁ་ཅིག་སྨན་དང་དེ་འདྲའི་སྒང་ལ་སྟངས་འཛིན་བྱེད་མཁན་གྱི་འཛིན་སྐྱོང་བྱེད་ཡོད་རེད་བ། ཁོང་ཚོས་ངོས་འཛིན་ད་ཁོང་ཚོས་དེ་ལ་ཉམས་ཞིབ་བྱས་ནས་ཁོང་ཚོས་ངོས་འཛིན་ཐོབ་པ་ཡིན་ན་གཞི་ནས་བཀྲམ་ཡ་ཆོག་མཆན་ད་འགྲོ་སྟངས་ཨེ་འདྲ་ཅིག་ཡོད་རེད་བ། འཛིན་སྐྱོང་གི་འགྲོ་སྟངས། ད་Bharat Biotech་གི་ཀོ་ཝེག་སིན་དེ་བཟོས་དུས་ཙམ་པ། འདི་ཡི་ཁོང་ཚོ་རིམ་པ་ག་ཚོད་སླེབས་ཡོད་མེད་དང་རིམ་པ་རེ་རེ་ནང་ལ་ག་འདྲ་ག་འདྲ་བྱུང་ཡོད་མེད་དང་སྙན་ཐོ་ཚང་མ་ད་འདི་ཁ་གསལ་པོ་བྱས་བྱས་བཏོན་ཡོད་མ་རེད། འདི་སྒང་ལ་ཁ་སང་དུ་བ་ལ་ཡང་ད་Bharat Biotech་གི་ཁོང་ཚོ་ཕལ་ཆེར་ད་ལྟ་མིའི་སྒང་ལ་ཨ་ནི་ཚོད་ལྟ་གསུམ་པ་སྒང་འགྲོ་བསྡད་འདུག་ཨ། ཚོད་ལྟ་གསུམ་པ་སྒང་འགྲོ་བསྡད་བས་ཚར་ཡོད་མ། གཞན་པ་ཀོ་བི་ཤིལ་ལ་ད་ལྟ་Oxford་དང་AstraZeneca་བཟོ་སྐྱོ་ཡི་དང་པུ་ནི་ནང་ལ་བཟོ་སྐྲུན་བྱེད་རྒྱུ་དེ། དམིགས་སྤྱི་བཏང་ད་ཁོ་དེ་ཉམས་ཞིབ་དང་ཚང་མ་ཕྱི་རྒྱལ་ཕ་དབྱིན་ཇི་གི་ཅན་ཕྱི་རྒྱལ་ཡུལ་མི་མང་མི་དང་དེ་གའི་མང་པོ་ཅིག་སྒང་ལ་བྱས་འདུག་ཨ། ད་ཡིན་ནའི་ཁོ་ཚོ་གི་རི་པོར་དང་སྙན་ཐོ་མང་པོ་ཅིག་ཁ་གསལ་པོ་ཞིག་བཏོན་ཡོད་རེད་བ། དེ་འདྲའི་དེ་འདྲའི་སྐྱོན་འདུག་འདི་ག་ཙམ་གྱི་ནུས་པ་ཡོང་གི་འདུག་ཕན་ནུས་འདི་ག་ཙམ་ཡོང་གི་འདུག་ལབ་ཡ་འདྲ་བོ་དང་དེ་འདྲའི་འོ་དེ་འདྲའི་མང་པོ་ཞིག་བཏོན་ཡོད་རེད་བ། དེ་འདྲའི་ནང་བཞིན་གྱི་ད་Bharat Biotech་གི་ཀོ་ཝེག་སིན་ད་ལྟ་དེ་བཏོན་ཡོད་མ་རེད། བྱས་ཙང་འདི་ཡང་མི་མང་པོ་ཅིག་ལ་ཡང་དོགས་པ་སླེབས་ཡ་དང་ཡང་འདི་ཐེ་ཚོམ་སྐྱེ་ཡ་དང་འདི་མང་པོ་ཞིག་ཡོང་གི་ཡོད་ས་རེད། ད་འདི་རེད། འདི་ནང་ལ་ཀོ་ཝེག་སིན་དང་ཀོ་བི་ཤིལ་ཁོ་གཉིས་བར་དུ་ཁྱད་པར་ག་རེ་ཡོད་མེད་ཟེར་བ། ཀོ་ཝེག་སིན་སི་ལའིཌ་ནང་གཟིགས་དང་ར། ཀོ་ཝེག་སིན་འདི་ཟེར་བ་Bharat Biotech་གིས་བཟོས་འདུག་འདི་སུ་དང་མཉམ་དུ་བྱས་ལབ་ན་ICMR་ལབ་ནི་འདི་རྒྱ་གར་གྱི་དབུས་ཀྱི་ཚོགས་པ་རེད། ད་ད་ལྟ་སའེན་སི་ཚོགས་པ་ཅིག་རེད། ད་ཁོང་ཚོ་གིས་ན་ཚ་འདི་གི་སྔོན་མ་དང་ཤོས་ཏོག་དབྱིབས་འདི་མ་ཐོན་ཡོང་དུས་ཙམ་པ་ན་ཚ་འདི་གི་ད་ནད་འབུ་འདི་དངོས་གནས་ཀྱི་ནད་འབུ་འདི་ཁོ་རང་གི་ནང་ལོགས་ལ་གཟུགས་ཀྱི་རིགས་རྫས་འདི་ང་ཚོ་སྔོན་ལ་ཉམས་ཞིབ་བྱེད་དགོས་ར། རིགས་རྫས་འདི་ག་འདྲ་ག་འདྲ་རེད་འདུག་རིགས་རྫས་ནང་ལོགས་ལ་སྔོན་མ་ང་ཚོ་མང་པོ་ཞིག་ཡོད་ར། DNA་ནང་ལོགས་ལ་DNA་འདི་གྲུབ་ཡ་ལ་ང་ཚོ་nucleic acid་ལབ་འདུག་སྙིགས་འགྱུར་མང་པོ་ཞིག་ཡོད་ར། འོ་འདི་འདི་ག་ཅིག་ཁོ་འདི་ངོས་འཛིན་ཐུབ་ན་ད་ག་རང་ཁོ་ཚོ་གི་ཕར་བརྟག་དཔྱད་ཁང་ནང་ལེབ་ནང་ལ་འདི་གང་བརྟག་དཔྱད་བྱས་ནས་ང་ཚོ་འདི་ཝེག་སིན་བཟོ་ཡ་ཐབས་ཤེས་བྱེད་ཀྱི་རེད་བ། ICMR་གིས་Bharat Biotech་ལ་ཁོ་ཚོས་འདི་ག་ཞིག་ནད་འབུ་འདི་སྤྲད་ཡིན་ཟེར་བ། ཁོ་ཚོས་འདིའི་ནད་འབུ་འདི་ཨེག་ཊིབ་མེད་སྐྱོ་བཟོས། འདི་ནང་ཚོད་ལྟ་བྱས་དང་རིམ་པས་ཁོ་ཚོས་ས་ན་ནིང་ལོ་ནས་འགོ་བཙུགས་ཚར་འདུག་གཅིག་པ་གཅིག་རྐྱང་ཀོ་བི་ཤིལ་གྱི་དང་ཀོ་བི་ཤིལ་འདི་དམིགས་བསལ་བཟོ་ཡ་ཁོ་རང་ཚོས་བཟོ་ཡ་མ་གཏོགས་ཉམས་ཞིབ་བྱས་དང་འདི་ཝེག་སིན་བཟོ་ཡ་ཨ་མ་འགན་ཨ་མ་འདི་ད་Oxford་དང་AstraZeneca་འདི་ཀམ་པ་ནི་འདི་འཁྱེར་འདུག་བཟོ་ཡ་ཚང་མ་རྒྱ་གར་ནང་ལ་ད་འདི་Serum Institution་གིས་མ་བཟོ་སྐྲུན་བྱས་འདི་ཁོ་རང་བཟོ་གྲྭ་ཡོད་ར། འོ་འདི་བྱས་ཨ་ནི། ཁོ་ཚོས་ག་རེ་བེད་སྤྱོད་བཏང་ལབ་ན་ཀོ་ཝེག་སིན་གྱི་vaccine inactive། གཞན་པ་ང་ཚོ་ཀོ་བི་ཤིལ་གྱི་ཟེར་བ་non-replicating viral vector་བེད་སྤྱོད་བཏང་ལ་སོགས་ད་གིན་adenovirus་བེད་སྤྱོད་བཏང་རེད་ཟེར་བ། ད་ཁོ་ཚོའི་efficiency་ར་ཕན་ནུས་ག་ཚོད་efficacy་ཕན་ནུས་ག་ཚོད་ཡོད་རེད། ད་ཀོ་ཝེག་སིན་ཕན་ནུས་དེ་གའི་ཚང་མ་གསལ་པོ་སྟོན་ཡོད་མ་རེད། ད་ནི་ཀོ་བི་ཤིལ་ལ་དེ་Serum Institution་སྟོན་རྒྱུ་དེ་ཕན་ནུས་དེ་70%་ལྷག་ཙམ་འདུག་ལབ་ཡ་ཆོག་ད་ཕན་ནུས་དེ་efficiency་ག་འདྲ་ཡོད་མ་ཡོད་ལབ་ད་ལྟ་དེ་ན་ཞིབ་ས་དེ་ཞིབ་ས་རྩིས་འགྲོ་ཡ་ཆོག་ད་ཞིབ་ཕྲ་ད་ལྟ་རྗེས་ལ་འགྲེལ་བཤད་རྒྱག་ཡིན་ར། འོ་འདི་འདྲ་བྱས་ཨ་ནི་ཌོ་སེཇ་ག་དེ་སྤྲད་དགོས་རེད། ཌོ་སེཇ་ད་མང་ཆེ་གཉིས་གཉིས་རེད། ཐེངས་མ་གཉིས་གཉིས་རྒྱག་དགོས་ཡོད་པ་བྱས་ཨ་ནི་འོ་འདི་འདྲ་འགྲོ་བྱས་ནི་གོང་ཚད་ག་ཚད་གནས་རེད་ལབ་ཡ་ཆོག་ར། ད་དེ་གའི་ཚང་མ་འོ་འདི་ཀོ་བི་ཤིལ་གྱི་ཚང་མ་རོབ་ཞིག་སྟོན་ཚར་འདུག་ཕར་ཕྱོགས་ངོས་ལ་ད་ལྟ་ཀོ་ཝེག་སིན་ལ་ནི་Bharat Biotech་གི་ད་ལྟ་དེ་གའི་ཚང་མ་གནས་ཚུལ་གསལ་པོ་སྟོན་ཡོད་མ་རེད། འོ་དེ་གཅིག་རེད་ད། སྤྱི་ཟླ་དང་པོ་ཏ་རིག་16་ནས་རྒྱ་གར་རྒྱལ་ཡོངས་ལ་ད་སྨན་འདི་རྒྱག་ཡ་ག་ཅིག་ད་ལྟ་རྒྱ་གར་སྲིད་བློན་མོ་དི་གིས་གསལ་བསྒྲགས་བྱས་ཚར་རེད། ད་སྨན་འདི་བརྒྱབ་པ་ཡིན་ན་ག་འདྲ་ག་འདྲ་རྒྱག་པ་རེད། སུ་སུ་ལ་སྔོན་ལ་རྒྱག་གི་རེད། རྒྱབ་སྟངས་རིམ་པ་ག་འདྲ་རེད། ད་དེ་འདྲའི་དྲི་བ་མང་པོ་ཞིག་སླེབས་ཀྱི་རེད། བྱས་ཙང་སྔོན་སྨན་ལ་རྒྱབ་དུས་ཙམ་པ། དང་ཤོས་སྨན་ཀ་རོལ་1་བྱས་ར། ཀ་རོལ་1་དེ་ཨ་ནི་སྨན་པ་དང་ར། སྨན་པ་དང་སྨན་ཞབས་བྱས་ར། སྨན་པ་སྨན་ཞབས་འདི་དང་མཉམ་དུ་པེ་ར་མེ་ཌིག་སི་ད་སྨན་ཁང་ནང་ལ་ལས་ཀ་བྱེད་མཁན་དང་ད་དེ་འདྲ་འབྲེལ་བ་ཡི་འབྲེལ་ཡོད་ཀྱི་ལས་བྱེད་དེ་གའི་ཚང་མར་རྒྱག་བྱས་ང་ཚོ་སི་ལའིཌ་ནང་ཡོད་ད་ནང་སེ་ཤན་འགྲིག་དེ་ནས་ཀ་རོལ་2་དེ། དང་པོའི་ཀ་རོལ་2་དེ་ག་བ་རྒྱག་རེད་འདུག་ལབ་ན་ཟེར་བ། ཨ་ནི་ཕ་རོན་ཊི་ལའིན་ན་ར། ད་ཕ་རོན་ཊི་ལའིན་ན་ལས་བྱེད་མང་པོ་འདི་ཡོད་ར། ད་སྨན་ཁང་ནང་ལས་ཀ་བྱེད་མཁན་ཡོད་རེད། ཡང་ན་ཚ་འདི་དང་འབྲེལ་བ་ཡོད་མཁན་གྱི་ཡང་ཁོ་ད་ལྟ་ཡང་མ་པུ་ལིས་ལྟ་བུ་དང་ཡང་ན་ཚ་གི་འབྲེལ་བ་ཡོད་མཁན་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་རེད། འདི་ད་ན་འདི་སྨན་ཁང་དང་འབྲེལ་བ་ཡོད་འབྲེལ་ཡོད་ལས་བྱེད་མང་པོ་ཅིག་ཡོད་རེད། དེ་ནས་ཀ་རོལ་1་དེ་ད་ལྟ་འདི་གའི་ཚང་མ་རྒྱག་སོང་། ཀ་རོལ་2་ལྷག་དེ་དེ་ཕ་རོན་ཊི་ལའིན་ནས་འདི་ག་ལ་བརྒྱབ། ཀ་རོལ་3་མ་རེད། ཀ་རོལ་27། 27་འདི་ག་བ་རྒྱག་ལབ་ན་ཟེར་ར། ལོ་50་ཡན་གྱི་ཡོད། 50་ཡན་གང་ལ་ཡིན་མགྱོགས་ཀྱི་ཨ་ནི་ད་རྒན་འཁོགས་རིགས་ད་50་གང་ལ་ཡིན་མགྱོགས་ཀྱི་རྒན་གྲས་འདི་གའི་དང་རྣམ་རྟོག་དམིགས་བསལ་ག་རེ་ལབ་ན་ཟེར་ར། ཨ་ནི་དུས་གཅིག་ལ་ན་ཚ་མང་པོ་ན་ནི་ད་ནད་པ་མང་པོ་བྱུང་ར། འདི་གའི་ད་ལྟ་ནད་དུག་འདི་ཏོག་དབྱིབས་ནད་དུག་འདི་ཕོག་དུས་ཙམ་པ་གཟུགས་པོ་འཁྱོག་ཐུབ་མི་འདུག་ཨ་ནི་ཁ་ཐུག་དེ་རྐྱེན་འདས་ལ་འགྲོ་ཡ་དང་དེ་འདྲའི་གི་གོད་ཆག་མང་པོ་བྱུང་གི་ཡོད་ར། བྱས་ཙང་ཀ་རོལ་1་དེ་སྔོན་ལ་སྨན་རྒྱ་གར་ནང་ལོགས་ད་ཀ་རོལ་1་ནི་མང་པོ་དེ་རྒྱག་མ་ར། རྒྱ་གར་ནང་ལ་ མི་འབོར་རྩིས་ཞིབ་དཔེ་ཉུང་ཉུང་རེད་བ། ཡིན་ནའི་ཀ་རོར་གཅིག་སྔོན་ལ་ཌོག་ཊར་ནར་སི་དང་དེ་སྨན་ཞབས་དང་སྨན་པ་དེ་ག་ལ་བྱས། འདི་མཉམ་དུ་པེ་ར་མེ་ཌིག་སི་དེ་ག་ལ་དང་ཀ་རོར་2་ལྷག་དེ་ཕ་རོན་ཊི་ལའི་ནར་དེ་ག་ལ་རྒྱག་ཡ་རེད་ཤག་དེ་ནས་ཀ་རོར་27་ལྷག་དེ་ལོ་50་ཡན་གྱི་མི་དེ་ག་དང་ཨ་ནི་དུས་གཅིག་ལ་ན་ཚ་མང་པོ་ན་མཁན་གྱི་ནད་པ་མང་པོ་ཡོད་ར། དེ་ག་ལ་རྒྱག་ཡ་འཆར་གཞི་འདུག་ད་ངས་གཞུག་མ་ག་ལེ་ག་ལེ་ད་དེ་ག་ཚང་མ་ད་སྤྱི་ཟླ་2་པའི་ཟླ་མཇུག་བར་དུ་ཚར་ཡ་གི་རྒྱ་གར་གཞུང་གི་ཚད་འཛིན་གྱི་འདུག་ར། ད་གནས་ཚུལ་ད་ལྟ་ད་བརྒྱུད་ལམ་ཁག་ནས་འདི་ལྟ་བས་ན། སྤྱི་ཟླ་2་པའི་ཟླ་མཇུག་བར་དུ་འདི་ག་ཚང་མ་ཚར་བར་བྱས་པས་ན། ཨ་ནི་འདི་ནས་ག་ལེ་ག་ལེ་ཡང་རྒྱ་གར་གཞུང་གིས་ནི་ད་སུ་སུ་ལ་དགོས་ངེས་ཅན་དང་གཞི་བཟུང་ཨ་འདི་ཅིག་ནི་བང་བྱས་ནས་ག་ལེ་ག་ལེ་བཟོས་བཞག་ར། དེ་ཡིན་ནའི་གལ་ཆེ་ཤོས་ཅིག་དོ་སྣང་བྱེད་དགོས། ང་རང་ཚོས་དོ་སྣང་བྱེད་དགོས་ག་རེ་འདུག་ལབ་ན། གཞུག་མ་ག་ལེ་ག་ལེ་ད་ལྟ་སྔོན་མ་ང་ཚོ་ན་ཚ་འདི་ཏོག་དབྱིབས་ནད་དུག་ན་ཚ་འདི་ཐོན་དུས་ཙམ་པ་ང་ཚོ་ཁ་པར་ནང་ལ་མཉེན་ཆས་ཅིག་བཀོལ་སྤྱོད་མཉེན་ཆས་ཅིག་བེད་སྤྱོད་བཏང་མ་ཌའུན་ལོཌ་བྱེད་དགོས་འདུག་ཕབ་ལེན་བྱེད་དགོས་འདུག་བཀོལ་སྤྱོད་མཉེན་ཆས་ད་ལྟ་ང་ཚོ་སོ་སོའི་ཉེ་འཁོར་དུ་ཨ་ནི་སུ་སུ་ན་ཚ་ཡོད་མེད་སུ་སུ་ལྟ་ཡ་ད་འདི་ཨེབ་སི་ཅིག་འདུག་འོ་འདི་ནང་བཞིན་ད་གཞུག་མ་དངོས་གནས་ན་ཚ་འདི་ཝེག་སིན་དངོས་གནས་རྒྱ་གར་ནང་ལ་མི་མང་དམངས་ལ་རྒྱག་དུས་ཙམ་པ་ང་ཚོ་ཨ་འདི་འཚང་ཁ་རྒྱག་སྨན་ཁང་ནང་འཚང་ཁ་རྒྱག་འགྲོ་དགོས། འགྲོ་ནས་འཚང་ཁ་རྒྱག་ནས་ཡོང་ཡ་འདི་མ་རེད་བ། ཁོ་འཛིན་སྐྱོང་ཁོ་སྟངས་འཛིན་ཡག་པོ་ཅིག་ག་ལ་འགྲོ་གི་ཡོད་ཙང་རྒྱ་གར་གཞུང་གིས་ད་ལྟ་ཀོ་ཝིན་ལབ་ཡ་འདི་ཨེབ་སི་ཅིག་འདུག་འདི་བཀོལ་སྤྱོད་མཉེན་ཆས་རེད་ད། ཁ་པར་ནང་ལ་མ་སོ་སོས་ཕབ་ལེན་བྱས་འགྲིག་གོ། འདི་མཉེན་ཆས་ཤིག་འདུག་ར། ཀོ་ཝིན་ལབ་ཞིག་འདི་ཡིན་གཅིག་མིན་གཅིག་གཞུག་མ་ད་ལྟ་ད་ཌའུན་ལོཌ་བྱས་ནས་སླེབས་ཡོད་མེད་གང་ཤེས་ཏེ། འདི་གཞུག་མ་སོ་སོ་ཁ་པར་ནང་ལ་མ་ཌའུན་ལོཌ་བྱས། ད་ང་ཚོ་སོ་སོ་ཚོགས་པ་དང་ཨ་ནི་ཡང་ཅིག་ང་རང་ཚོ་བོད་པ་ཡིན་ན་གཞིས་ཆགས་དང་དེ་ག་ཡིན་ན་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་དང་ཨ་ནི་དེ་ནི་མ་རིམ་པས་ཅིག་ང་རང་ཚོ་ལོགས་ཀ་ཞིག་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་ར། ཡིན་ནའི་སྤྱིར་བཏང་རྒྱ་གར་མི་མང་དམངས་ཡིན་ན་ད་སོ་སོ་སོ་ཁུངས་འགྲོ་ས་མེད་ཙང་སོ་སོ་རང་གིས་སོ་སོ་སྨན་ཁང་ལ་ག་བྱེད་དགོས་ར། བྱས་ཙང་དེ་འདྲ་སོང་པ་འདི་བཀོལ་སྤྱོད་མཉེན་ཆས་འདི་མར་ཌའུན་ལོཌ་བྱེད་དགོས་འདུག་ཁ་པར་ནང་ཀོ་ཝིན་ལབ་ནས་འདི་ཌའུན་ལོཌ་བྱས། འདི་ནང་ལ་འདི་མར་ཕབ་ལེན་བྱས་ནས་འདི་ནང་ལ་སོ་སོའི་གནས་ཚུལ་རྒྱག་དགོས་དང་སོ་སོའི་མིང་དང་དེ་ག་ཚང་མ་རྒྱག་དུས་ཚོད་ག་ཚོད་ལ་ག་ཚོད་ལ་གཏོང་པ་ཡོད། དུས་ཚོད་ག་ཚོད་ག་ཚོད་ལ་སོ་སོའི་ཉེ་འཁོར་གྱི་སྨན་ཁང་ལ་འདི་ཁབ་རྒྱག་ཡ་དེ་ག་དུས་ཚོད་ག་ཚོད་ལ་གཏོང་བ་ཡོད་མེད། ད་ཁབ་དེ་རིམ་པ་གཉིས་རྒྱག་དགོས་ར། རིམ་པ་དང་པོ་རྒྱག་ཚར་བ་དང་དེ་ནས་ཉི་མ་20་རྩ་གྲངས་20་རྩ་གྲངས་ཁ་ཤས་ཟླ་བ་1་ཉི་མ་20་རྩ་གྲངས་འདི་ཁྱད་པར་འདུག་བ། དེ་འདྲའི་ནང་ལ་ད་ཁབ་གཉིས་པ་དེ་རྒྱབ་ལན་གཅིག་ལོག་དགོས་འདུག་བ། བྱས་ཙང་དེ་ག་ཚང་མ་ད་བཀོལ་སྤྱོད་མཉེན་ཆས་བརྒྱུད་ནས་ཡོད་བ། སོ་སོ་གི་ཡང་འདི་ནང་ལ་རེ་ཇི་སི་ཊར་བྱས། ཐོ་འགོད་བྱས་ནས་ཐོ་འགོད་གཞི་བཟུང་གིས་ཨ་ནི་སོ་སོ་གི་ཕ་གིར་ཐོ་འགོད་རྒྱབ་སྐྱོར་དེ་ཕ་གིར་ཁོ་རང་ཚོ་གི་འཛིན་སྐྱོང་ནང་ལ་ཕ་གིར་ཐོ་སླེབས་དུས་དེ་གཞི་བཟུང་གིས་མ་གཏོགས་འདི་འཚང་ཁ་རྒྱག་ནས་འདི་འཚང་ཁ་རྒྱག་ནས་ཚང་མ་ལ་སྤྲད་ད་འདི་བརྒྱུད་ནས་ཡོང་ཡ་མ་རེད་ཤག་ར་བ། བྱས་ཙང་འདི་དོ་སྣང་བྱེད་ཡ་ཅིག་རེད་ཤག་ད་འདི་ནས་འདི་རེད། ད་འདི་ནས་ད་ལྟ་ཕྱི་རྒྱལ་ཁག་ལ་ད་ལྟ་ཕའི་ཛར་དང་སྐད་གྲགས་ཆེན་པོ་ཞིག་འགྲོ་སོང་། ད་ཕའི་ཛར་དང་བྷ་ཡོན་ཊེག་ཕའི་ཛར་བྷ་ཡོན་ཊེག་གི་ཝེག་སིན་བཟོས་སྐྱོར་འདི་དང་མོ་ཌར་ན་ལ། ད་མོ་ཌར་ན་དེ་ཕྱིས་དང་ཤོས་དེ་ཕའི་ཛར་བྷ་ཡོན་ཊེག་ཨ་རི་ལ་ཡིན་ན་དམིགས་བསལ་ཕའི་ཛར་བྷ་ཡོན་ཊེག་དེ་དང་ཤོས་ངོས་འཛིན་ཐོབ་སོང་བ། ད་ཁོ་ཚོ་གི་ཕན་ནུས་ཤུགས་ཆེ་ར་ཨེ་ཕི་ཁེ་སི་བརྒྱ་ཆ་95་ལྷག་ཙམ་འདུག་ལབ་འདུག་བ། ད་དེ་གའི་ད་ལྟ་ངས་དེ་མ་འགྲེལ་བཤད་རྒྱག་ཡིན་ར། ཕན་ནུས་བརྒྱ་ཆ་95་ཡོད་ཙང་ད་ཁོ་ཚོ་མང་ཆེ་mRNA ཊེག་ནོ་ལོ་ཇི་བེད་སྤྱོད་བཏང་ད་ར། mRNA ཊེག་ནོ་ལོ་ཇི་བེད་སྤྱོད་བཏང་ད་ག་འདྲ་ཡོད་མེད་ད་ལྟ་ཏིས་ཞིབ་ཕྲ་འདི་མ་ལི་ར། འོ་འདི་དང་འདི་ནས་རྗེས་ནས་མོ་ཌར་ན་སླེབས་སོང་། མོ་ཌར་ན་ད་ག་རང་གཅིག་པ་གཅིག་རྐྱང་mRNA ཊེག་ནོ་ལོ་ཇི་བེད་སྤྱོད་བཏང་ར་ཁོ་ཚོས་ར། འོ་འདི་བྱས་ཁོ་གཉིས་གཉིས་ད་ཨ་རི་དང་ཕྱི་རྒྱལ་ཁག་ཐོག་ལ་དཔེ་ཤུགས་ཆེན་པོ་འགྲོ་ཡོད། ག་རེ་ལབ་ན། གཅིག་ནས་ཕྱི་རྒྱལ་ཁག་ལ་རང་ཕ་གི་རང་ལ་བཟོ་སྐྲུན་བྱས་པ་དང་ཕ་གི་རང་ཉམས་ཞིབ་བྱེད་རྒྱུ་ར། གཉིས་ནས་ག་རེ་ལབ་ན་ཁོ་ཚོས་ཀྱི་ད་མཐུན་རྐྱེན་མང་པོ་ཞིག་ང་ཚོ་འདི་བ་ལ་ཨེ་ཤེ་ཡ་དང་ནི་ཡང་རྒྱ་གར་དེ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོ་ཞིག་ཡོད་ར། ད་ཨེ་ཤེ་ཡ་ཁོངས་དང་འདི་བ་ནང་ཨ་ཧྥེ་རི་ཀ་དང་དེ་གའི་ནང་ད་དེ་གའི་མང་པོ་ཞིག་ལ་ཡང་འདི་སྨན་ཁབ་རྒྱག་ཡ་དང་དེ་གའི་མཐུན་རྐྱེན་དང་མཐུན་རྐྱེན་ཆ་ནས་བྱས་ཡང་ཁོ་རིན་གོང་ཆ་ནས་ག་རེ་ནས་གང་ལྟར་ང་ཚོ་འདི་བ་ནི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ནང་ཏིས་དཀའ་ངལ་འཕྲད་སྲིད་ཡ་གི་ནི་ཡིན་ཙང་བྱས་ཙང་དེ་གའི་ཏིས་རྒྱག་ཁག་པོ་རེད་ཤག་བྱས་ཙང་ད་ཨེ་ཤེ་ཡའི་ནང་ལ་རུ་ད་ཨེ་ཤེ་ཡའི་གླིང་ཆེན་གྱི་ནང་ལོགས་རྒྱལ་ཁབ་མང་ཆེ་གི་རྒྱ་གར་གྱི་ད་ལྟ་སྤུ་ནིག་ནས་བཟོ་རྒྱུ་དང་ད་ག་འདྲ་རྒྱ་གར་གྱི་བྷ་ཡོ་ཊེག་ད་ལྟ་གཉིས་སྐད་གྲགས་ཆེ་གཉིས་ཐོན་ཚར་སོང་། ད་ད་དུང་དེ་ནི་མ་མང་པོ་ཞིག་འདུག་ར། སའི་ཌས་ལབ་ཡ་འདྲ་དང་འདི་ཡང་ཝེག་སིན་བཟོས་ནས་ད་ཚོགས་པ་ལོགས་ཀ་ལོགས་ཀ་མང་པོ་ཞེ་པོ་ཞིག་གིས་བཟོ་གི་ཡོད་རེད། ད་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཚང་མ་ད་ལྟ་རིམ་པ་འགྲོ་བསྡད་ཡོད་རེད། ད་ཚོད་ལྟ་རིམ་པ་དང་པོ་གཉིས་པ་གསུམ་པ་འགྲོ། ཁོ་ཚོད་ལྟ་དེ་མགྱོགས་པོ་མགྱོགས་པོ་འགྲོ་དགོས་ཡ་མགྱོགས་པོ་མགྱོགས་པོ་འགྲོ་ནས་བསྡད་ཤག་ད་ནི་ཚར་ཡ་ནི་མ་རེད་དོ། ཚོད་ལྟ་དེ་རིམ་པ་འགྲོ་འདིའི་ནང་ལ་ཏིས་ཅིག་ནོར་འཁྲུལ་ཤོར་བས་ན་གང་ཚ་གོ་ནས་བྱེད་དགོས་ཡ་འདིར་བྱས་ཙང་ཞིབ་ཚགས་པོ་ཞེ་པོ་ཡིན་དུས་ཙམ་པ་དེ་གའི་ལམ་སང་ལམ་སང་ཐོན་ཐུབ་ཡ་མི་འདུག་ཨ། བྱས་ཙང་ད་ལྟ་སྤྱིར་བཏང་ཝེག་སིན་བཟོས་ནས་དཔེ་50་60་ལྷག་ཙམ་དཔེ་ཁོ་ར་གྲངས་མང་པོ་ཞེ་པོ་འདུག་ར། བཟོས་ནས་མང་པོ་ཞིག་ད་བཟོས་ཡ་དེ་གའི་ཚང་མ་ལ་ཨ་ནི་ཡ་ཁོ་ཚོད་ལྟ་རིམ་པ་དེ་གའི་ཚང་མ་ཕྱིན་ནས་གཞི་ནས་གཞུང་གི་ངོས་འཛིན་ཐོབ་མ་ཐུབ། ད་རིམ་པ་མང་པོ་ཞིག་སླེབས་འདུག་ར། དེ་གའི་ཚང་མ་ལ་ནི་ད་ད་ལྟ་བར་དུ་རིམ་པ་ནང་ནས་ཡ་ད་ཡར་ཐོན་འཇུག་རྒྱུ་ཚང་མ་ད་ལྟ་གསུམ་བཞི་འདུག་དེ་གའི་གཅིག་པོ་མ་གཏོགས་ད་ལྟ་མང་ཆེ་ད་ལྟ་འགྲོ་བསྡད་ཡོད་ར། ད་ལྟ་ཚར་རྒྱུ་རེད། བྱས་ཙང་ཨ་ནི་མོ་ཌར་ན་དང་ཕའི་ཛར་དེ་གའི་མང་ཆེ་འགྲོ་ད་ཨ་རི་དང་ཡུ་རོབ་དང་ད་ ཡར་རྒྱས་འགྲོ་ཚར་རྒྱུ་རྒྱལ་ཁབ་མང་པོ་ཅིག་བེད་སྤྱོད་བཏང་གི་འདུག་ད་གོང་ཐོག་ནས་མཐོ་པོ་རེད། དེ་སྒང་ལ་ཁོ་ཉར་ཡ་དེ་སྨན་དེ་གི་བེད་སྨན་དེ་དངོས་གནས་ཝའི་རལ་ཤུགས་ཆེན་པོ་ཝའི་བལ་དགོས་ཡོད་ན་ར། ཨ་ནི་ཁོ་བེད་འཁྱག་པ་གྲང་མོ་ཞེ་པོ་འདི་ན་-70་ཌིག་རི་ར། -70་ཌིག་རི་དང་-20་ཌིག་རི་འདི་འདི་གི་མཐུན་རྐྱེན་དགོས་ར། འདི་འདི་སྨན་ཁང་ནང་ཉར་ཡ་གི་མཐུན་རྐྱེན་འགྲོ་དགོས་རེད། ད་འདི་འདི་རྒྱལ་ཁབ་སྐྱོ་བོ་ཅིག་ན་དཔེ་ཁག་པོ་ར། བྱས་ཙང་ཨེ་ཤ་ཡ་ནང་ལ་རྒྱལ་ཁབ་མང་པོ་ཅིག་གིས་རྒྱ་གར་ལ་རེ་བ་བཅོལ་གྱི་འདུག་རྒྱ་གར་ངོས་ནས་སི་རིམ་ཨིན་སི་ཊི་ཊུ་ཤན་ད་ལྟ་རྒྱ་གར་ནང་ལ་འཛམ་བུ་གླིང་གི་60%་ལྷག་སྨན་ཝེག་སིན་སྟོན་གྱི་ཡོད་ཙང་རྒྱ་གར་ལ་རེ་བ་ཤུགས་ཆེན་པོ་བཅོལ་དགོས་ས་རེད། ད་ཕའི་ཛར་དང་མོ་ཌར་ན་འདི་གས་ཀྱི་ག་འདྲ་བཟོ་གི་ཡོད་ལབ་ཡིན་ན། མེ་སེན་ཇར་RNA་བེད་སྤྱོད་བཏང་གི་འདུག་ཁོང་ཚོ་གིས་བང་ཆེན་RNA། ད་ང་ཚོ་ཡིན་ན་མེ་སེན་ཇར་ལབ་ན་བང་ཆེན་ཡ་མ་ལན་སྐྱེལ་མཁན་འགྲོ་ར་བ། ད་གིན་ངས་ལབ་པ་ནང་བཞིན་ང་རང་གཟུགས་པོའི་ནང་ལ། ང་ཚོ་གཟུགས་པོའི་ནང་ནིའུ་ཁི་ལི་ཡ་སི་ཡོད་ར། སེལ་ཕྲ་ཕུང་རེ་རེ་ནང་ནིའུ་ཁི་ལི་ཡ་སི། ནིའུ་ཁི་ལི་ཡ་སི་རེ་རེ་ནང་ང་ཚོ་ག་རེ་ཡོད་ལབ་ན། ང་རང་ཚོ་DNA་ཡོད་ར། DNA། དེ་DNA་དེ་ནིའུ་ཁི་ལིག་ཨེ་སིཌ་མང་པོ་ཅིག་བཟོས་ར། ད་སྙིགས་འགྱུར་མང་པོ་ཅིག་ར། ད་དེའི་ནང་ལ་ང་ཚོ་ནིའུ་ཁི་ལིག་ཨེ་སིཌ་ནང་མར་ཞིབ་ཕྲ་འགྲོ་ན་ཨེ་ཌི་ནའིན། གོ་ནའིན། ཐའི་མིན། སའི་ཊོ་སིན་ལབ་ཡ་འདི་ལོགས་ཀ་ལོགས་ཀ་ཡོད་ར། ད་དེའི་ཁོ་སྒྲིག་སྟངས་ལོགས་ཀ་ལོགས་ཀ་ལ་དཔག་པའི་གི་ཨ་ནི་དེའི་སྒྲིག་སྟངས་ལོགས་ཀ་ལོགས་ཀ་ལ་དཔག་པའི་གི་ཨ་ནི་ང་ཚོ་གི་DNA་འདི་གི་ཁྱད་ཆོས་ལོགས་ཀ་ལོགས་ཀ་སྟོན་གྱི་ཡོད་རེད། ད་ཁ་སང་ཉེ་ཆར་ང་ཚོ་ད་མང་པོ་ཅིག་དོ་སྣང་བྱས་ཡོད་རེད། དབྱིན་ཇིའི་ནང་ལ་ད་ཏོག་དབྱིབས་ནད་དུག་འདི་འགྱུར་བ་འགྲོ་རྒྱུ་ཞིག་འཕོ་འགྱུར་བྱུང་རྒྱུ་ཅིག་གི་ཏོག་དབྱིབས་ནད་དུག་མིའུ་ཊེན་ར། མིའུ་ཊེན་མིའུ་ཊེ་ཤན་འགྲོ་རྒྱུ་མང་པོ་ཞིག་གསར་པ་དར་ཤར་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་སྐད་གྲགས་བྱས་ནས་ཨིང་ལན་ནང་ལ་འདི་ཡི་དཔེ་ད་ལྟ་འགོ་ནས་ཨ་ནི་ཡང་ལོག་ཌའུན་བཀག་སྡོམ་བྱེད་དགོས་ཡ་དང་། ཁྱིམ་སྡོད་བཀའ་རྒྱ་ཆེ་བཏང་ཡ་དང་དེ་འདྲ་མང་པོ་ཞིག་བྱུང་སོང་བ། བྱས་ཙང་འདི་གའི་མང་པོ་ཞིག་ག་འདྲ་བྱུང་ལབ་ན། བྷའི་རས་ང་ཚོ་ད་ལྟ་འདི་ནད་འབུ་བྷའི་རས་ད་ག་རང་རེད་བ། བྷའི་རས་ད་ག་རང་རེད་དེ། འདི་སྒང་ལ་སི་པའིག་པྲོ་ཊིན་ཡོད་རེད་བ། S་པྲོ་ཊིན་ར། སི་པའིག་པྲོ་ཊིན་འདི་གི་ཁོ་DNA་གི་འདུས་པ་རེད། DNA་འདི་གི་ཁྱད་ཆོས་ནང་ལ་ད་ལྟ་འདི་འདྲ་ད་ནིའུ་ཁི་ལིག་ཨེ་སིཌ་མང་པོ་ཅིག་གྲུབ་ཡོད་རེད། ད་ནིའུ་ཁི་ལིག་ཨེ་སིཌ་འདི་མང་པོ་ཅིག་འདི་འདྲ་ཡིན་ན་དེའི་བར་འགྱུར་བ་མང་པོ་ཞིག་འགྲོ་གི་རེད། མཚམས་མཚམས་འདི་ཆད་སྐྱོ། ད་སྔོན་མ་ངས་རིགས་རྫས་ང་ཚོ་རིགས་རྫས་སློབ་ཚན་འགྲོ་དུས་སུ་མ་ངས་མིའུ་ཊེ་ཤན་འགྲོ་སྟངས་སྒང་ཅིག་རེ་བ་དུས་ཚོད་ཐུང་ཐུང་ཞིག་ནང་འགྲེལ་བཤད་རྒྱག་ཡོད་རེད་བ། བྱས་ཙང་འདི་གས་ཁ་ཤས་ཡར་མར་འཕོ་འགྱུར་འགྲོ། ཁ་ཤས་ཆད་སྐྱོ་དང་ཁ་ཤས་ཐོལ་པ་བྱུང་སྐྱོ་དང་ཁ་ཤས་འདི་འདྲའི་མིའུ་ཊེ་ཤན་འགྲོ་གི་ཡོད་ཙང་ཁོ་བྷའི་རས་ལ་འགྱུར་བ་མང་པོ་ཞིག་འགྲོ་གི་རེད། ད་སྤྱིར་བཏང་ང་རང་ཚོ་གིས་དོ་སྣང་བྱེད་དགོས་མ་རེད་མ་གཏོགས་ཨི་ཝོ་ལུ་ཤན་ལ་ད་འཕོ་འགྱུར་ཨི་ཝོ་ལུ་ཤན་གྱི་བརྒྱུད་རིམ་ནང་ལ་གང་ལྟར་དུས་ཚོད་དུས་ཚོད་སྐད་ཅིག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 ་ང་ཚོ་ཆོས་ནང་ང་རང་ཚོ་ནང་ཆོས་བཤད་པ་ནི་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་གི་འདུག་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་ཡ་དེ་ཚང་མ་ག་ལ་ན་རིགས་རྫས་ནང་ལོགས་ལ་ང་ཚོ་ཉུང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 ་ཅིག་འགྱུར་བ་འགྲོ་བསྡད་ཡོད་རེད། ད་གང་ལྟར་ཡིན་ན་ང་ཚོ་དོ་སྣང་བྱེད་དགོས་མ་རེད། CO་ད་ལྟ་ང་ཚོ་ཀོ་བིད་19་འདི་ང་ཚོ་གི་ཡན་སར་སི་ལབ་འདུག་སར་སི་CO2་ལབ་འདུག་ང་ཚོ་ཚན་རིག་གི་ཊེག་ནི་ཀལ་ཊརམ་འདི་བེད་སྤྱོད་ར། སར་སི་CO2་ཀོ་རི་བྷའི་རས་འདི་འགྱུར་བ་འགྲོ་མཁན་མིའུ་ཊེ་ཤན་འགྲོ་མཁན་ཞེ་པོ་མང་པོ་ཡོད་རེད། ད་ང་ཚོ་ཁོའི་གི་མིའུ་ཊེ་ཤན་འགྲོ་ནས་ང་རང་ཚོ་གནོད་སྐྱོན་སྐྱོན་ད་ནི་མང་པོ་བྱུང་ཡོད་མ་རེད། མིའུ་ཊེ་ཤན་ག་དུས་ནས་འགྲོ་འགྲོ་བ་རེད། དེ་ཡིན་ནའི་ཁ་སང་དེ་ཨིང་ལན་ནང་བྱུང་མཁན་མིའུ་ཊེ་ཤན་འགྲོ་སྐྱོན་དེ་བྱས་ཙང་དེ་དམིགས་བསལ་གྱི་ཁྱབ་ཡ་སྔོན་མ་གི་ཏོག་དབྱིབས་ནད་དུག་ལས་ཁྱབ་ཡ་70%་ཀྱི་ཤུགས་ཆེ་འདུག་ལབ་འདུག་ཡིན་ནའི་ད་འོན་ཏེ་མི་མང་ནང་དྲི་བ་མང་པོ་ཞིག་སླེབས་ཡོད་རེད། ད་ད་ལྟ་ཝེག་སིན་བཟོས་ཚར་རེད། ཝེག་སིན་གྱིས་བཀག་ཐུབ་རེད་མ་རེད་ལབ་འདུག་ད་ད་འདི་གས་ད་ལྟ་རྗེས་ལ་འགྲེལ་བཤད་ཡིན་རེད་བ། བྱས་ཙང་ཁྱབ་ཡ་བརྒྱ་ཆ་ཤུགས་ཆེན་པོ་ཡོད་རེད། ད་བྱས་ཙང་འོན་ཏེ་གས་ཚང་མ་ག་རེ་ལབ་ན་ང་ཚོ་DNA་ནང་མིའུ་ཊེ་ཤན་འགྲོ་གི་ཡོད་རེད། མིའུ་ཊེ་ཤན། DNA་ནང་ལོགས་ལ་འདི་གས་ནིའུ་ཀི་ལིག་ཨེ་སིཌ་མང་པོ་ཅིག་གིས་བཟོས་ཡོད་ཙང་ར། ནའི་ཊྲོ་ཇེན་བེ་སི་ར། འདི་གས་ཚང་མ་ནའི་ཊྲོ་ཇེན་བེ་སི་གི་མང་པོ་ཅིག་གིས་བཟོས་ཙང་བེ་སི་ནང་ལོགས་ལ་འགྱུར་བ་ཡིན། མཚམས་མཚམས་ཐོལ་པ་འགྲོ་གི་ཡོད་རེད། མཚམས་མཚམས་ཡར་མར་འཁྲུག་འགྲོ་གི་ཡོད་རེད། མཚམས་མཚམས་ཆད་སྐྱོ་འབྱུང་གི་ཡོད་རེད། དེ་འདྲའི་ཌི་ལི་ཤན་ང་ཚོ་པོའིན་མིའུ་ཊེ་ཤན་ལབ་ནས་མང་པོ་ཞིག་ཡོད་རེད་བ། དེ་འདྲའི་བྱུང་ལ་དཔག་པའི་ཨ་ནི་མིའུ་ཊེ་ཤན་འགྲོ་གི་ཡོད་རེད། མིའུ་ཊེ་ཤན་ཕྱིན་ན་ཨ་ནི་བྷའི་རས་དེ་ལོགས་ཀ་རུ་ཐོན་གྱི་ཡོད་རེད། བྷའི་རས་དེ་ཡང་གཟུགས་པོ་བཟོ་ལྟ་ལ་ང་རེད་དེ་ཡང་ཁོའི་ཁྱད་ཆོས་དེ་ཁོ་ཁྱད་པར་སྟོན་གྱི་ཡོད་རེད། བྱས་ཙང་ད་ང་ཚོ་ད་གིན་དེ་mRNA་ད་ལྟ་སྐད་ཆ་སླེབས་ཡོད་རེད། mRNA་ག་འདྲ་ལབ་ན་ང་རང་ཚོ་གི་དེ་ལྟེ་སྙིང་རེད་བ། དེ་ང་ཚོ་ཕྲ་ཕུང་རེད་ད། ང་ཚོ་སེལ་རེད་བ། དེ་ལྟེ་སྙིང་རེད། ང་རང་ཚོ་གི་ནིའུ་ཀི་ལི་ཡ་སི་རེད་བ། ལྟེ་སྙིང་ནང་ལོགས་ལ། ལྟེ་སྙིང་ནང་ལོགས་ལ་ང་ཚོ་ག་ལབ་ན་DNA་ཡོད་རེད། DNA་དེ་ང་ཚོ་གི་ད་པྲོ་ཊིན་སིན་ཐེ་སིས་པྲོ་ཊིན་བཟོ་སྟངས་ང་ཚོ་སློབ་ཚན་དེ་དང་དེའི་བར་འགྲོ་ཡོད་མ་རེད་བ། གཞུག་མ་དེའི་བར་ཅིག་འགྲོ་ར། དུས་ཚོད་ཞིག་རག་ན་ང་ཚོ་དེ་འགྲོ་ཡ་ཅིག་ཡིན་ནའི་པྲོ་ཊིན་སིན་ཐེ་སིས་དང་ང་ལོགས་ན་DNA་དེ་མ་ཌ་བལ་ཧེ་ལིག་སི་རེད་བ། DNA་དེ་ནས་ང་ཚོ་RNA་གྲུབ་རེད་བ། མར་ཁ་ཤ་ནས། དེ་ནས་མར་RNA་འགོ་ནས་མར་ཁོ་ཕབ་སྒྱུར་དང་ཨ་ནི་ཕབ་བཤུ་བྱེད་ཀྱི་འདུག་ཊེན་སི་ལེ་ཤན་དང་ཊེན་སི་ཀི་རིབ་ཤན། ཊེན་སི་ཀི་རིབ་ཤན་ལབ་ན་ཕབ་བཤུ་དང་ཊེན་སི་ལེ་ཤན་ཊེན་སི་ཀི་རིབ་ཤན་ལབ་ན་ཕབ་བཤུ་བྱེད། ཊེན་སི་ལེ་ཤན་ལབ་ན་དེ་འདྲ་ཕབ་སྐྲུན་རེད་བ། ད་འོན་ཏེ་དེ་བཞིན་འདི་ནས་mRNA་སླེབས་ཡོད་རེད། mRNA་འདི་ག་རེ་ལབ་ན་དེའི་གནས་ཚུལ་འཁྱེར་འགྲོ་ནི་རེད། ད་གནས་ཚུལ་ག་རེ་འཁྱེར་དགོས་ལབ་ན་འདི་གས་དེའི་ནང་ལ་ནའི་ཊྲོ་ཇེན་བེ་སི་མང་པོ་ཞིག་ཡོད་རེད། དེའི་གནས་ཚུལ་འཁྱེར་འགྲོ་དགོས་རེད། བྱས་ཙང་དེ་འདྲས་མར་དུམ་བུ་བཏང་ཡོད་རེད། ད་ང་ཚོ་ད་ལྟ་mRNA་བེད་སྤྱོད་བཏང་ཡག་འདུག་ཨ། དེ་ཕའི་ཛར་དང་བྷ་ཡོན་ཊེག་གི་mRNA་བེད་སྤྱོད་ག་འདྲས་བཏང་རེད་ཟེར་བ། ད་ཕའི་ཛར་དང་བྷ་ཡོན་ཊེག་ཕའི་ཛར་བྷ་ཡོན་ཊེག་དང་མོ་ཌར་ན་དང་དེ་གའི་ཚང་མ་གིས་mRNA ཐབས་ཇུས་དེ་བེད་སྤྱོད་བཏང་། འདི་ཁོ་ཚོ་གིས་ཨ་ནི་ང་རང་ཚོའི་ཝེག་སིན་བཟོས་དུས་ཙམ་པ་ཨ་ནི་ཧོ་སི་སེལ་ནང་ལ་བླུགས། ཨ་ནི་འདི་ང་ཚོ་ནུས་པ་ག་འདྲ་ཐོན་ཐུབ་ལབ་དེ་བེད་སྤྱོད་བཏང་རེད་ཟེར་བ། ད་འདི་རྗེས་མ་ད་ལྟ་ཞིབ་ཕྲ་འདི་མ་འགྲེལ་བཤད་སླེབས་ཡོད་པ་བྱས། ད་འདི་རེད་ད། ད་ལྟ་བར་དུ་སྐད་གྲགས་ཆེ་དེ་འདྲ་བྱུང་འདུག་ཕའི་ཛར་ཨོག་སི་ཕོར་ཌི་གི་ཕའི་ཛར་མོ་ཌར་ན་བྱས། ཨ་ནི་ཨོག་སི་ཕོར་ཌི་གི་ཨེ་སི་ཊ་ཛེ་ནེ་ཀ་བྱས། དེ་ནས་འོ་དེ་འཇར་མ་ནི་གི་འདི་རེད་ཤག་ད་ལྟ་སི་པུ་ཊ་ནིག་ལབ་ཤག་ད་འདི་ཡང་མང་པོ་ཅིག་གིས་འདི་ངོས་ལེན་མ་བྱས་ནས་མང་པོ་ཞིག་འདུག་མང་པོ་ཅིག་གིས་འདི་འཇར་མ་ནི་ལ་དེ་དགོངས་དག་འདི་ར་ཤི་ཡ། མང་པོ་ཅིག་གིས་འདི་ཁོའི་ཞིབ་འཇུག་འདི་གའི་ཚང་མ་ཁ་གསལ་པོ་མེད་པ་དང་། ཁོ་ཚོད་ལྟ་རིམ་པ་མང་པོ་ཞིག་འགྲོ་དུས་ཚོད་ལྟ་རིམ་པ་མང་པོའི་ནང་ལ་དགོས་ཡས་ཀྱི་ཨ་ནི་ཚོད་ལྟ་བྱེད་ས་ཀྱི་མི་དང་དེའི་ཁ་གྲངས་དང་དགོས་ཡས་མང་པོ་ཞིག་ར། དེ་འདྲའི་ཚད་ལོན་གྱི་མེད་པ་དང་དེ་འདྲའི་མང་པོ་ཞིག་ལབ་ཀྱི་ཡོད་ར། ད་དེ་གའི་འདྲ་མི་འདྲ་ལབ་སྟངས་ཅིག་རེད། གཅིག་ནས་ཁོ་རང་ཚོ་ཡང་ཚོང་ལས་ཐོག་ནས་ཕར་ཚུར་ཆབ་སྲིད་འཁྲབ་སྟངས་བྱས་ནས་གཅིག་གཅིག་མ་དགའ་བྱས་ནས་ལབ་ཀྱི་ཡོད་སྲིད་རེད། གཅིག་ནས་ཡང་དངོས་གནས་ཡིན་སྲིད། ད་ག་འདི་གའི་ང་ཚོ་མི་མང་གིས་སོ་སོ་གཅིག་ཚང་མ་སོ་སོའི་ངོས་ནས་དཔྱད་པ་བྱས་རེད་ར། ད་དང་ཤོས་དེ་ལ་འདི་ནང་ལ་ཡིན་ན་ཁོང་ཚོ་གི་ཕར་ཚུར་བསྡུར་འདུག་ཨ། ཨོག་སི་ཕོར་ཌི་ག་ཅིག་འདི་ཡིན་ན་ད་ལྟ་ང་ཚོ་རྒྱ་གར་ནང་ཡོད་རྒྱུ་འདི་ཝའི་རལ་ཝེག་ཊར་བེད་སྤྱོད་གནང་འདུག་ཨ། ཨེ་ཌི་ནོ་ཝའི་རེ་སི། ག་ཚད་ཌོ་སེ་ཇི་ག་ཚད་རྒྱག་དགོས་འདུག་ལབ་ན་སི་ལའིཌ་ནང་གཟིགས་དང་ར། ཌོ་སེ་ཇི་གཉིས་གཉིས་ར། ཁོ་ཨི་ཕེག་ཊིབ་ནུས་པ་ག་ཚད་ཤུགས་ཆེན་པོ་ཡོད་ལབ་ན་82%ནས་90བར་དུ་ར། ད་སྤྱི་བཏང་ཨེ་ཝ་རེཇ་དེ་70%་70གི་ཁོའི་ཨི་ཕེག་ཊིབ་སྟོན་གྱི་འདུག་ར། ད་ཁོ་ཉར་ཡ་སྨན་དེ་ཝེག་སིན་དེ་ཉར་ཡ་དེ་ག་པར་ཉར་དགོས་ལབ་ན། ག་པར་ན་ཉར་ཐུབ་ལབ་ན་ནམ་རྒྱུན་ང་རང་ཚོ་འཁྱག་སྒམ་ནང་གི་ཚ་གྲང་ཤོར་ར། ཚ་གྲང་ཌིག་རི་2ནས་ཌིག་རི་8ཀྱི་བར་དུ་ང་ཚོ་ཉར་ཐུབ་ཡ་གི་དེ་འདྲ་རེད། དེ་ནས་མོ་ཌར་ན་ལབ་དེ་ད་ལྟ་ཨ་རིའི་ནང་ལ་བེད་སྤྱོད་བཏང་དེ་དེ་ག་རེ་ན་RNA བེ་སི་ག་འདྲ་འདུག་གཅིག་པ་གཅིག་རྐྱང་ང་ཚོ་RNA དང་mRNA བེ་སི་ག་བེད་སྤྱོད་བྱེད་དགོས་རེད། དེ་ག་རེ་དེ་ལས་ཐེངས་མ་གཉིས་ཁབ་ཐེངས་མ་གཉིས་རྒྱག་དགོས་འདུག་ཡིན་ནའི་ཁོའི་གི་ནུས་པ་དེ་ག་ཚད་ཕན་ནུས་ག་ཚོད་ཡོད་ལབ་ན་95གི་ཚད་གཞི་སྟོན་གྱི་འདུག་ཁོང་ཚོའི་ཕན་ནུས། ཡིན་ནའི་དེ་ལ་ག་རེ་འདུག་གོ་རེད་ལབ་ན་ད་ཕན་ནུས་ཡོད་ར། འདི་ན་ང་ཚོ་རྒྱལ་ཁབ་སྐྱོ་བ་ནང་ལ་ག་རེ་འདི་ཡོང་མ་ཐུབ་ག་རེ་ལབ་ན་འདི་-20 ཌིག་རི་-20 ཌིག་རི་ནང་ཉར་དགོས་འདུག་པས་གྲང་མོ་ཞེ་པོ་ནང་ལ། ཟུར་ལ་གཟིགས་དང་ར། གོང་ག་ཚད་འདུག་ཌོ་ལར་333། ད་ང་ཚོ་ཌོ་ལར་333འདི་རྒྱ་གར་ནང་ཚུར་བསྒྱུར་དང་ར། ག་ཚད་ག་ཚད་གཉིས་འདུག་ང་ཚོ་དེ་འདྲའི་ཐེངས་མ་གཉིས་རྒྱག་དགོས་ར། མི་མང་དཀྱུས་མ་ཡིས་རྒྱབ་ཐུབ་རེད་མ་རེད་ར། ཨོ་དེ་གའི་སྐད་ཆ་མང་པོ་ཞིག་སླེབས་ཀྱི་རེད་བ། དེ་ནས་ཕའི་ཛར་བྷ་ཡོན་ཊེག་གིས་ར་གཅིག་པ་གཅིག་རྐྱང་RNA ཊེག་ནོ་ལོ་ཇི་ག་བེད་སྤྱོད་བཏང་གི་འདུག་བ། ཁོ་ཚོས་ཀྱི་ཨེ་ཕི་ཤན་སི་དེ་95ཡིན་ལབ་ཀྱི་འདུག་བ། ཨ་ནི་ཁོ་ཚོས་ཉར་ཡ་དེ་ཞེ་པོ་གྲང་མོ་ཉར་དགོས་འདུག་ས་-70 ཌིག་རི། དེ་ག་ཙམ་མ་ཉར་ན་ད་ལྟ་ཝེག་སིན་དེ་ནུས་པ་སྟོན་ཐུབ་མེད་ས་རེད་བ། དེ་ག་ཙམ་མ་ཉར་དགོས་འདུག་བ། ཁོ་ཚོའི་གོང་གཟིགས་དང་ར། རིན་གོང་གཅིག་ལ་ག་ཚོད་ལ་ཌོ་ལར་20རེད་འདུག་བ། འོ་དེ་འདྲས་བྱས། ད་འདི་འོ་དེ་འཇར་མ་ནི་ག་ཅིག་རེད། དེ་ཝའི་རལ་ཝེག་ཊར་རེད་ཤག་ང་ཚོ་ད་རྒྱ་གར་གྱི་ད་ལྟ་སྤུ་ནིག་བཟོ་རྒྱུ་གི་ད་ལྟ་ཨོག་སི་ཕོར་ཌི་ཨེ་སི་ཊ་ཛེ་ནེ་ཀ་གི་ད་ལྟ་ཨེ་ཌི་ནོ་ཝའི་རེ་སི་བེད་སྤྱོད་བཏང་སོང་བ། དེ་ནང་བཞིན་ཁོའི་གི་92ལྷག་ཁོ་ཚད་གཞི་འཛིན་གྱི་འདུག་བ། ད་དེ་གའི་དངོས་གནས་ཡིན་མིན་ཧ་གོ་མ་རེད། ནས་ཁོའི་ནས་ཉར་ཡ་དེ་ད་ལྟ་ང་ཚོ་གྲང་གློག་ནང་ཉར་ཐུབ་ཡ་འདི་རེད་ཤག་ད་ཡིན་ནའི་དེའི་གི་ཅིག་གོང་ཚད་དེ་ཌོ་ལར་10ལྷག་འགྲོ་གི་འདུག་བ། ད་འོ་དེ་འདྲས་རེད། དེ་འདྲས་ད་དེ་གཉིས་གཅིག་པ་བྱས་དེ་འདྲས་ཁྱད་པར་འགྲོ་གི་འདུག་ཟེར་བ། ད་དེ་འདྲའི་ཁྱད་པར་འགྲོ་གི་ཡོད་པ་བྱས་ར། དེ་ནས་ད་ང་ཚོ་ད་ལྟ་ཧ་གོ་ཡ་ཅིག་ཧ་གོ་དགོས་ཡ་ཅིག་ག་རེ་ལབ་ན། ད་དེ་འདྲའི་མང་པོ་ཞིག་ཁྱད་པར་འགྲོ་གི་ཡོད་རེད། ད་ང་ཚོ་ཧ་གོ་དགོས་ཡ་ཅིག་ག་རེ་ལབ་ན། ད་ཁོ་ཚོས་ཀྱི་སྨན་དེ་བཟོ་དུས་ཙམ་པ་ཉམས་ཞིབ་བྱེད་དུས་ཙམ་པ་ག་འདྲའི་ཐབས་ལམ་ག་འདྲའི་བེད་སྤྱོད་བཏང་འདུག་ལབ་ཡ་ཅིག་ཡོད་ར། ད་ང་ཚོ་འདི་ག